འོ་ཡ། ད་ད་ལྟ་ལྟད་མོ་ལྟ་འགྲོ་སླེབས་ཚར་ཟིན་པ་ཡང་དེའི་སྐོར་ལ་དེ་ནས་ད་བསོད་ནམས་རྡོ་རྗེ་གིས་ད་ལྟ་ཡང་བསོད་ནམས་ཨ་ནི་ཐང་ལ་དེ་ནས་ཅིག་མ་ཉེས་ཁ་གཡོག་འདྲ་བོ་བྱས་ནས་ཕལ་ཆེར་དེ་བསོད་ནམས་ཨ་ནི་ཐང་ལ་ད་གོ་ཡ་རེད་མདོག་མདོག་འདྲ་བོ་བཤད་བསྡད་ཀྱི་འདུག་ད་ལྟ་དགའ་ལྡན་ཕོ་བྲང་ཕྱོགས་ནས་ད་ལྟ་ཡི་གེ་ཞིག་མར་བཀྲམ་གྱི་འདུག་ཕེ་སི་བུག་ནང་ལ། སྐྱབས་མགོན་རིན་པོ་ཆེ་དང་བརྟན་བཞུགས་བསྐྱངས་མཁན་དེ་ནས་ཅིག་རྫ་ཆུ་ཁ་བ་དེ་མ་ཡིན་པ་དེ་ནས་ཚོགས་པ་ཁ་ཤས་ཀྱི་མཉམ་རུབ་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་བརྟན་བཞུགས་བསྐྱངས་ཡ་རེད། དེ་ནས་བརྟན་བཞུགས་དེ་བསྐྱངས་པ་ག་ཚོད་བརྟན་བཞུགས་ཕུལ་མཁན་དེའི་ནང་ལ་དེ་ནས་ནམ་རྒྱུན་བླ་མ་ལ་ཅིག་མཚན་སྨད་ཞུ་མཁན་དང་བླ་མ་ལ་དངོས་གནས་བླ་མ་དང་མཉམ་པོ་དམ་ཚིག་ལྡན་པ་མེད་པ་ཡིན་ན་དེ་ནས་དེ་ཚོ་ད་བརྟན་བཞུགས་བསྐྱང་ག་ལ་བརྟན་བཞུགས་ཕུལ་ག་ལ་ད་ནི་མ་ཕེབས་ན་ཡག་པོ་ཡོད་རེད་ཟེར་ལབ་འདུག་ད་དེ་ཚོ་སྤྱིར་བཏང་ལབ་དགོས་ཡས་སྐད་ཡོད་མ་རེད། བླ་མ་ལ་ཅིག་དད་པ་དང་དམ་ཚིག་མེད་པ་ཡིན་ན་ཁོ་བརྟན་བཞུགས་ཕུལ་འདོད་པ་ན། བརྟན་བཞུགས་ཕུལ་བའི་སྐབས་སུ་དུས་ཚོད་སོ་སོའི་དུས་ཚོད་བཏང་དགོས་རེད། དུས་ཚོད་འཕྲོ་བརླག་རེད། དེ་མ་ཡིན་པ་དེ་ནི་དཔལ་འབྱོར་གྱི་ཐོག་ནས་ཡར་འདི་ཏོག་ཙམ་འདི་བྱེད་དགོས་རེད། དེ་སོང་ན་ཅིག་དུས་ཚོད་དང་ཅིག་པེ་ཤ་གཉིས་ཀ་འཕྲོ་བརླག་རེད་བ། བླ་མ་ལ་དམ་ཚིག་ལྡན་པ་བླ་མ་ལ་ཅི་ནས་དད་པ་ཁྱོན་ནས་མེད་པའི་སྒོ་ནས་འགྲོ་དེ་ནི་ཏོག་ཙམ་ལྐུགས་པ་རེད་བ། དེ་ནས་ཡང་ད་བསོད་ནམས་རྡོ་རྗེ་གིས་འོ་དེ་འདྲ་བྱས་ནས་ད་ཅིག་དགའ་ལྡན་ཕོ་བྲང་ཕྱོགས་ནས་ད་ལྟ་བར་དུ་ད་ཅིག་རྩ་བ་ཉིད་ནས་ཁོ་རང་ཅིག་ཡི་གེ་བཀྲམ་མ་མྱོང་གི་ཡི་གེ་དེ་འདྲ་བཀྲམ་ཤག་ཟེར། དེ་ནས་ཡི་གེ་དེ་ལ་དམིགས་བསལ་གྱི་ངོས་ནས་ཧ་ལས་གོ་རྒྱུ་ཆེན་པོ་འདུག་དེ་ནས་ད་བསོད་ནམས་ཨ་ནི་ཐང་རྒྱ་གར་ལ་ཅིག་ཅེཀ་ནང་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ད་ང་རང་ཚོ་ད་དེའི་གི་ཚབ་བྱས་ནས་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱང་ཡ་བྱས། དེ་ནས་ཡང་ད་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བསྐྱང་བཅུག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཁོ་རང་སྤྲད་ཡོད་མ་རེད། ད་མཇལ་ཁ་མ་སྤྲད་པའི་སྐབས་སུ་དེ་ནས་ད་ཁོ་རང་ཚོ་དར་ནག་གི་མི་མང་མང་པོ་ཅིག་གིས་ཡིག་ཆ་བཀྲམ་བྱས་ནས། དེ་ནས་བོད་པའི་མི་ཅིག་ག་ལ་ད་དོགས་པ་ཡོད་ཀྱོག་དེ་ནས་དེ་འདྲ་འདྲ་བོ་ཅིག་དེ་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ཕྱོགས་ནས་དེ་ནས་ཧ་གོ་བྱས་ནས་སྐྱབས་མགོན་རིན་པོ་ཆེ་དེ་ནས་ད་མཇལ་ཁ་བཏང་ཡོད་མ་རེད་ཟེར་བ་དེ་འདྲ་འདྲ་བོ་བྱས་ནས་ད་ཁ་སང་ངོ་མ་ད་ག་ས་བབ་ཅོལ་གྱི་གཏམ་དེ་འདྲ་ཅིག་ད་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ལ་བསོད་ནམས་རྡོ་རྗེ་གིས་དེ་ནས་ད་དཔེར་ན་བསོད་ནམས་ཨ་ནི་ཐང་འདྲ་བོ་ཅིག་ད་རྒྱ་གར་ལ་འབྱོར་བའི་སྐབས་སུ་ང་རང་གི་དེ་ནས་ཕྱོགས་མདོ་སྟོད་ཀྱི་ཆོལ་ཁ་དང་དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་དང་དངོས་གནས་མཇལ་འཕྲད་བྱེད་ཡ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད་བ། ད་བཅས་པ་མཇལ་འཕྲད་བྱེད་ཡ་རེད་བ། ད་མཇལ་འཕྲད་བྱེད་པའི་སྐབས་སུ་ད་བསོད་ནམས་རྡོ་རྗེ་གིས་སྤྱིར་བཏང་ང་རང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་དང་སྒྲོལ་དཀར་དང་བཅས་པ་ཚང་མ་ད་ཅི་ཡ་སྐྱབས་མགོན་རིན་པོ་ཆེ་ལ་དམ་ཚིག་མེད་མཁན། དམ་ཉམས་རེད་མདོག་མདོག་སྐད་ཆ་བཤད་ཀྱི་འདུག་ག་ལ་དུས་བསོད་ནམས་ཨ་ནི་ཐང་ལ་དཔེར་ན་ཅིག་ཆོས་དང་དེ་ནས་ཟང་ཟིང་གི་ཐོག་ནས་འབྲེལ་བ་བྱས་རེད། ད་ཅིག་ཁོང་རྣམ་པ་མཉམ་དུ་བཞུགས་བྱས་ན་བཀའ་མོལ་གསུང་ཡ་མཉམ་དུ་གསོལ་ཇ་བཞེས་བྱས་ནས་དེ་ནས་ཏོག་འདི་འདྲ་བོ་ཅིག་མཉམ་དུ་འདི་བྱས་ཡ་རོ། ཨོ་ད་དེ་འདྲ་སོང་ཙང་། ད་དེ་ལས་ངས་སྤྱིར་བཏང་ལབ་ཡ་ག་རེ་ལབ་དུས་དེ་ནས་བསོད་ནམས་ཨ་ནི་ཐང་གིས་ད་དབུ་མ་རྩོམ་བཞག་ཆོག་གི་ཡོད་ར། རྩོམ་ཡིག་ཆོས་ར་དེ་ཚུར་རག་པ་བྱས། རྩོམ་ཡིག་དེ་མགོ་ནས་མཇུག་བར་དུ་ཚུར་ཀློག་ར་བ། ཡིན་ན་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ར་ད་ཅིག་མཚན་སྨད་ཞུ་ཆོག་གི་ཚིག་ག་བ་ལ་འདུག་ཚིག་དེ་ཚོ་རྒྱས་ཤིང་རྒྱས་པ་གསལ་པོ་ཅིག་ཡོད། ད་སྤྱི་འཐུས་གྲོས་ཚོགས་ནང་ལ་སྟོན་བྱས་ནས། དེ་ནས་ད་ཨ་ནི་ཐང་གིས་བསོད་ནམས་ཨ་ནི་ཐང་གིས་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་དང་མི་འདུག་རེད་བ། དེ་ངེས་པར་དུ་ད་ང་ཚོ་གསལ་པོ་བྱེད་དགོས་མ་གཏོགས། དེ་ནས་བསོད་ནམས་ཨ་ནི་ཐང་ལ་ག་དུས་ན་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་རྐྱང་བྱས་ནས། ད་དང་བླངས་དེ་ཚོ་གི་རྩ་བ་ཉིད་ནས་བསྡད་བཅུག་མི་འདུག་བ། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ནས་གསལ་པོ་ཅིག་ཆགས་འགྲོ་གི་རེད་བ། ཆགས་པ་ནས་དེ་ནས་ད་ཕལ་ཆེར་བསོད་ནམས་ཨ་ནི་ཐང་ལ་དེ་ནས་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་བྱེད་མཁན་དེ་ཏོག་ཙམ་ཉུང་རུ་འགྲོ་གི་རེད་བསམ་བསམ་འདྲ་བོ་བྱེད་ཀྱི་འདུག་དེ་མ་གཏོགས་ད་བསོད་ནམས་རྡོ་རྗེ་ལགས་ཉིད་དེ་གིས་དེ་ནས་ད་ག་ཞུ་གི་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ལ་ཅིག་དམ་ཚིག་མེད་མཁན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་ཆོག་དེ་ཆོག་དེ་ནས་དགའ་ལྡན་ཕོ་བྲང་ཕྱོགས་ནས་དེ་ནས་བརྟན་བཞུགས་བསྐྱང་ག་ལ་དེ་ནས་མ་ཡོང་ན་ཡག་པོ་ཡོད་རེད། བརྟན་བཞུགས་ཕུལ་བ་ག་སོགས་བརྟན་བཞུགས་ཕུལ་མཁན་དེ་ཚོ་ལ་དམ་ཚིག་མེད་པ་ན་ཅིག་བླ་མའི་གི་སྐུ་ཚེ་བརྟན་ཡ་དང་དེ་ནས་བླ་མའི་གི་ཅིག་སྐུ་ཚེ་དཔེར་ན་ཐུང་རུ་འགྲོ་ཡ་གི་ཉེན་ཁ་ཡོད་རེད་སོགས་དེ་འདྲ་འདྲ་བོ་ཅིག་བསོད་ནམས་རྡོ་རྗེ་གིས་ད་ནི་སྐད་ཆ་བཤད་ནས་འགྲོ་དེ་ཆོག་ར། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། ད་དངོས་གནས་བསོད་ནམས་ཨ་ནི་ཐང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་རེད་ལབ་ནས་ངོ་མ་དཔེར་ན་བསོད་ནམས་ཨ་ནི་ཐང་གི་རྩོམ་ཅིག་འདུག་བ། རྩོམ་དེ་ངས་མགོ་ནས་མཇུག་བར་དུ་ཀློག་ཡོད་རེད་བ། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཆོག་གི་ཚིག་གཅིག་ཡང་ངས་མཐོང་མ་སོང་ར། དེ་སོང་ཙང་དེ་རྩོམ་ཡིག་དེ་ཡང་ད་སྤྱི་ཟླ་གསུམ་པའི་ནང་ལ་ཡང་གྲོས་ཚོགས་ནང་ལ་ཡང་སྤྱི་འཐུས་དཔེར་ན་ཆོལ་ཁ་དང་ང་རང་ཚོ་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་གཅིག་ལ་ཡང་ཕུལ་བྱས་ནས་གྲོས་ཚོགས་ནང་ལ་ཕར་ཡག་པོ་ཀློག་བྱས་ནས་ད་དེ་ནང་ཡོད་ཆོག་གི་གྲོས་ཚོགས་ནང་གི་དེ་ནས་སྤྱི་འཐུས་རྣམ་པ་ཚང་མས་ཀྱི་དེ་ནས་ཀློག་བྱས་ནས་དེའི་ནང་ཚིག་གསལ་པོ་ད་ཅེས་བསོད་ནམས་ཨ་ནི་ཐང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པའི་ཚིག་དེ་ཡོད་ན་གསལ་པོ་བྱས་ནས་མཐོང་གི་རེད་བ། དེ་སོང་ན་ཁོ་རང་ཚོ་ཉར་ཡོད་ཀྱི་རེད་བ། འོ་དེ་འདྲ་བྱས་ནས་གསལ་པོ་བྱས་ན་མ་གཏོགས་ད་ལྟ་བསོད་ནམས་རྡོ་རྗེ་ལགས་ཉིད་དེ་ཡང་ད་ཁོ་རང་འདྲ་བོ་བྱས་ན་བདེ་དོན་གྱི་སྐུ་ངོ་གི་མིང་གིས་ དང་ཐོག་ཁོ་སྐྱབས་མགོན་རིན་པོ་ཆེ་དམ་ཚིག་ལ་དེ་སྐྱབས་མགོན་རིན་པོ་ཆེ་དམ་ཚིག་བླ་མའི་གི་དམ་ཚིག་ལ་ཉེ་དམ་ཚིག་ལ་ཉེ་ཚིག་དེ་ལ་ག་ལ། རྐུ་མ་རྒྱག་རྒྱུ་མ་ཇག་པ་རྒྱག་རྒྱུ་མ་གཡོ་སྒྱུ་ཁྲམ་གསུམ་བྱེད་རྒྱུ་མ་བདེན་པ་བྱེད་དགོས་རེད་དྲང་པོ་བྱེད་དགོས་ལབ་དུས། ཀྱི་བླ་མའི་གི་མ་ཁྱོད་རང་ཚོ་ལ་ད་ཅི། ང་རང་ཚོ་དཔེར་ན་ཅི་ཡོད་མ་བཀའ་གནང་དགོས་ར་དེ་དངོས་གནས་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་སྒྲུབ་བྱས་ནས་བཀའ་དགོངས་ཇི་ལྟ་བ་བཞིན་དུ་སྒྲུབ་འདུག་ཡིན་དེ་ལ་ང་ཚོ་ད་དམ་ཚིག་སྲུང་ལབ་མཁན་དེ་དེ་འདྲ་ཅིག་ལབ་དགོས་རེད། དམ་ཚིག་སྲུང་ལབ་དུས་དེ་ལས་ལྷག་པ་དེ་ནི་དམ་ཚིག་སྲུང་ཡས་གང་ཡང་ཡོད་མ་རེད། ད་ཁོ་རང་གིས་ལབ་ཀྱི་ཡོད་རེད་ད་ལྟ་སྤྱིར་བཏང་ཁོ་རང་དེ་ནི་དགའ་ལྡན་ཕོ་བྲང་ནས་དེ་ནི་ཅི་ཕྱག་བྲིས་དེ་འདྲ་ད་ཅི་ཕེ་སི་བུག་ནང་བཀྲམ་ཡོད་རེད། དེའི་ཕྱག་བྲིས་དེ་ནང་ལ་དམིགས་བསལ་གྱི་ག་རེ་འདུག་ལབ་དུས་བླ་མ་ལ་དམ་ཚིག་མེད་མཁན་བླ་མ་ལ་དད་པ་མེད་རྒྱུ་དེ་ཚོ་ད་ཅི། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་རྒྱག་ག་ལ་དེ་ནི་མ་ཡོང་ན་ཡག་པོ་ཡོད་རེད་བྲིས་ཤག་དེ་ཚོ་དཔེ་ཡག་པོ་རེད། དེ་ལྐུགས་པ་རེད་བ། བླ་མ་ལ་དད་པ་མེད་བླ་མ་ལ་དད་པ་དང་དམ་ཚིག་མེད་པ་ན་སོ་སོ་གི་དུས་ཚོད་འཕྲོ་བརླག་བཏང་ནས་སོ་སོ་གི་དཔལ་འབྱོར་འཕྲོ་བརླག་བཏང་ནས་སུ་ཡོང་གི་རེད། དེ་ལྐུགས་པ་ཡིན་ན་མ་གཏོགས་ཡོང་གི་མ་རེད་བ། ཇི་ལྟར་ཁོ་ལ་དགའ་ལྡན་ཕོ་བྲང་ནང་དུ་དཔེར་ན་ཅི་ཡང་ཕྱག་ལས་གནང་གི་དུས་ཚོད་ཡིན་ནའང་ཅི་ཐུགས་བསམ་ཡག་པོ་བཞེས་དགོས་རེད། ད་ལྟ་བར་དུ་དངོས་གནས་ཁོ་རང་བརྟན་བཞུགས་བསྐྱངས་ནས་བརྒྱ་ཆ་སྟོང་ཚོ་ཁྲི་ཁྲི་འབུམ་འབུམ་བྱུང་ཡོད་རེད། དེའི་སྐབས་སུ་ཉི་མ་གཅིག་ཡང་དགའ་ལྡན་ཕོ་བྲང་གི་ཕེ་སི་བུག་ནང་ལ་ཡི་གེ་བཀྲམ་བྱས་ནས་སྤྱིར་བཏང་ཁོ་རང་ཅིག་བླ་མ་ལ་ཅིག་དམ་ཚིག་མེད་ཞོག་གི་དམ་ཉམས་ཟེར་མཁན་ཅིག་ཧ་ལས་མ་རངས་པའི་ཚིག་དེ་འདྲ་བེད་སྤྱོད་བཏང་བྱས་ནས་དེ་འདྲ་བྱས་ནས་ཅིག་བརྟན་བཞུགས་ཕུལ་མཁན་དེ་ཚོ་གི་སེམས་ནང་ལ་དཔེར་ན་སྣང་བ་དཔེར་ན་དོགས་པ་སྐྱེ་དགོས་ཡ་དེ་འདྲ་ད་ལྟ་བར་དུ་བཟོས་ཡོད་མ་རེད། ཡིན་ན་ཡང་ད་ལན་དགའ་ལྡན་ཕོ་བྲང་དེའི་ནང་ལ་དཔེར་ན་ཅིག་ཕྱག་བྲིས་དེ་དཔེར་ན་ཕེ་སི་བུག་ནང་བཀྲམ་བྱས་ནས་དམ་ཉམས་ལབ་དགོས་པའི་རྒྱུ་མཚན་དེ་ག་བ་ལ་ཐུག་གི་རེད། ད་ལྟ་རྫ་ཆུ་ཁ་བ་གི་ད་ཅིག་རྫ་ཆུ་ཁ་བ་ལ་ད་ལྟ་ཁམས་པ་གི་དཔེར་ན་མི་མང་ཡོད་ས་རེད་བ། ཚོགས་པ་ཅིག་ཡོད་ས་རེད་བ། ད་ལན་སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ནས་བརྟན་བཞུགས་བསྐྱངས་མཁན་དེ་ཡོད་པའི་རྒྱུ་མཚན་གྱིས་དམ་ཚིག་མེད་ཀྱོག་དམ་ཉམས་ཟེར་ནས་ཚིག་མ་རངས་པ་དེ་བེད་སྤྱོད་བཏང་བ་རེད། ངས་དེ་དྲན་གྱི་འདུག་དགའ་ལྡན་ཕོ་བྲང་ནང་གི་འདུག་ནས་ཕྱག་ལས་གནང་མཁན་དེ་ཚོ་དགའ་ལྡན་ཕོ་བྲང་དཔེར་ན་རྩ་ཆེན་པོ་ཡིན་ན་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་བརྟག་དཔྱད་བཏང་དགོས་ཡ་ཅིག་ཆགས་ཡོད་རེད། བརྟག་དཔྱད་བཏང་དགོས་ཅིག་ཆགས་དགོས་རེད། ད་ཁོང་ཚོ་མི་དཀྱུས་མ་རེད། ཁོང་ཚོ་ཉེ་རིང་ཆགས་སྡང་གི་ཚོད་བསྡད་རྒྱུ་ཅིག་ཡིན་པ་དེ་གང་འདྲ་ཟེར་ནས་ཧ་གོ་བ་ལ་འདུག་ད་ལྟ་བར་དུ་ཁ་སང་དཔེར་ན་ད་ཅིག་ང་རང་ཚོ་ན་གཞོན་ཕོ་མོ་དེ་ཚོ་གི་ཡ་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་རེད་ལབ་མཁན་དེ་མ་ཡིན་པ་དེ་ནི་ཅིག་ཚོགས་པ་ཆེ་ཆུང་གང་བྱུང་མང་བྱུང་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱངས་པའི་སྐབས་སུ་དམ་ཉམས་ལབ་མཁན་དང་ཅིག་བླ་མ་ལ་དམ་ཚིག་མེད་པ་དམ་ཉམས་ལབ་རྒྱུ་མ་རངས་པའི་ཚིག་དེ་དཔེར་ན་ཅིག་བེད་སྤྱོད་བཏང་བྱས་ནས་དེ་འདྲ་དཔེར་ན་དགའ་ལྡན་ཕོ་བྲང་གི་དུས་ནམ་དུ་ཡང་ངས་དཔེར་ན་ཕེ་སི་བུག་ནང་བཀྲམ་པ་དེ་ངས་མཐོང་མ་སོང་རེད་བ། ད་ལན་འདི་སྤྱིར་བཏང་བཀྲམ་དགོས་པའི་རྒྱུ་མཚན་ད་དེ་ལ་བསོད་ནམས་རྡོ་རྗེ་ཡིས་ཞེ་དྲག་ཡག་པོ་རེད། ད་བསོད་ནམས་ཨ་ནེ་ཐང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་སྐྱབས་མགོན་རིན་པོ་ཆེ་ཡང་མཇལ་ཁ་རག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ལབ་མཁན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཚིག་གསལ་པོ་དེ་བསོད་ནམས་ཨ་ནེ་ཐང་གིས་དཔེར་ན་རྩོམ་ཞིག་བྲིས་དེའི་ནང་དུ་ངེས་པར་དུ་ང་ཚོ་ཧ་གོ་བ་བྱས་ནས། ངོ་ཚ་སྡུག་པོ་དངོས་གནས་ཁོ་རང་ཧ་གོ་བ་བྱེད་དགོས་མ་གཏོགས་དེ་མ་གཏོགས་མི་དཀར་པོ་ལ་ཞྭ་ནག་པོ་རྩ་བ་ཉིད་ནས་གཡོག་རྒྱུ་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་ཁོ་རང་ཚོ་གི་ད་ཅིག་སྤྱིར་བཏང་ཁོ་རང་བསོད་ནམས་ཨ་ནེ་ཐང་བདེན་པ་བདེན་དང་དྲང་པོ་དྲང་རྐྱང་དངོས་གནས་ཁོ་རང་ལམ་ཁ་ལ་ཕེབས་བྱས་ནས་བདེན་པ་མ་བྱེད་དྲང་པོ་མ་བྱེད་སྐབས་སུ་དེ་ལ་དངོས་གནས་ཁོ་རང་སྐྱོན་བརྗོད་བྱས་ནས་འགྲོ་བསྡད་པ་སྐབས་སུ་དེ་ལ་མ་དགའ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་འདུག་མཚན་སྨད་ཞུས་ཤག་ལབ་ནས་དེ་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ཁོ་རང་བསོད་ནམས་ཨ་ནེ་ཐང་གིས་མར་རྩོམ་རྒྱག་ཆོག་ཆོག་ར། དེ་ཡི་གེ་དེ་ངས་ངེས་པར་དུ་ལག་པར་སླེབས་པ་བྱས་ནས། སྤྱི་འཐུས་གྲོས་ཚོགས་ནང་ལ་ཕར་ཕུལ་བྱས་ནས་སྤྱི་ཟླ་གསུམ་པའི་ནང་གཙང་མ་གཙང་རྐྱང་བཟོ་ཡ་ཅིག་ངས་ངེས་པར་དུ་དེ་བྱེད་ཀྱི་ཡིན་རེད་བ། ངེས་པར་དུ་དཔེར་ན་ད་ཆོལ་ཁ་རེ་ང་རང་ཚོ་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་སུ་ལ་གཅིག་ལ་ཕར་ཕུལ་ཡ་གི་ཐབས་ཤེས་བཏང་བྱས་ནས་གཙང་མ་གཙང་རྐྱང་བཟོ་ནས་ད་དེའི་ནང་ལ་དངོས་གནས་ཁོ་རང་བསོད་ནམས་ཨ་ནེ་ཐང་གིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་གི་ཚིག་ག་བ་ནས་འདུག་ས་རྩོམ་རྒྱབ་ཆོག་དེའི་ནང་ལ། བསོད་ནམས་ཨ་ནེ་ཐང་ཁོ་རང་གིས་མནའ་སྐྱེལ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་གི་ཚིག་མེད། དེ་སོང་བསོད་ནམས་ཨ་ནེ་ཐང་གིས་རྩོམ་རྒྱབ་ཆོག་ད་ཁོང་ཚོ་ཉར་སྡོད་རྒྱུ་རེད་བ། དེ་མེད་ན་ངས་བསོད་ནམས་ཨ་ནེ་ཐང་ལ་ཕར་ཕྱིན་ནས་ཚུར་རག་པ་བྱེད་རོགས། ཨ་ནི་ཆོལ་ཁ་དང་ང་རང་ཚོ་དཔེར་ན་གྲོས་ཚོགས་ནང་དུ་ཕུལ་བྱས་ནས་དེའི་ནང་ལ་ངེས་པར་དུ་མར་ཀློག་བྱས་ནས། དེ་ནས་སྤེན་པ་ཚེ་རིང་གིས་ད་ཅིག་བསོད་ནམས་ཨ་ནེ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་ནས་བསོད་ནམས་ཨ་ནེ་ཐང་དམ་ཉམས་ཡིན་པ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་པའི་རྒྱུ་མཚན་གྱིས། དེ་རྒྱུ་མཚན་དེ་གསལ་ཞིང་གསལ་བ་རྒྱས་ཤིང་རྒྱས་པ་ཡག་པོ་ཅིག་ང་ཚོ་ངེས་པར་དུ་ཧ་གོ་ཐུབ་པ་བྱེད་དགོས་ལ་མ་གཏོགས། དེ་མ་ཡིན་པ་ཅིག་དང་། དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས་བསོད་ནམས་ཨ་ནེ་ཐང་དམ་ཉམས་རེད་ལབ་ཡས་དང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་ལབ་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ཙང་ད་ལྟ་དེའི་སྐོར་ལ་ད་མི་རྒྱ་ནག་འདི་ཨ་རི་ན་ཡོད་པའི་དེ་ནས་བསོད་ནམས་རྡོ་རྗེ་ལགས་ནི་སྔོན་མ་བདེ་དོན་གྱི་སྐུ་ངོ་ད་སྤྱི་རྒྱུ་སྒེར་བདག་སྤྱི་རྒྱུ་སྒེར་བདག་བྱས་དེ་ཉིད་རེད་བ། སྤྱི་པའི་གི་རྒྱུ་ཟ་ནས་པེ་ཤག་ཟ་དེ་ཉིད་རེད་བ། ད་དེ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་བླ་མའི་གི་དམ་ཚིག་སྐོར་ལ་སྐད་ཆ་འདྲ་བོ་བཤད་ཡོང་འདུག་བ། ངོ་ཚ་ཡ་མེད་སྐྱོར་བ། དམ་ཚིག་ལ་ཉིད་ག་འདྲ་བྱེད་ལབ་པ་རེད། བླ་མས་ཀྱི་ཚུར་ལ་སོ་སོ་ལ་བཀའ་གནང་རྒྱུ་རྐུ་མ་མ་རྒྱག་ཇག་པ་མ་རྒྱག་དངོས་གནས་བཟང་སྤྱོད་ཀྱི་དཔེར་ན་སྤྱོད་པ་བྱེད་དགོས་རེད། བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། འོ་དེ་ཚོ་བླ་མའི་གི་དམ་ཚིག་རེད། དེ་ཚོ་དང་ད་ཅིག་རྗེས་སུ་འབྲང་བྱས་ནས་བླ་མའི་གི་བཀའ་ཇི་ལྟ་བ་བྱེད་དུ་སོང་བླ་མའི་གི་དམ་ཚིག་སྲུང་ལབ་མཁན་དེ་དེ་འདྲ་ཅིག་ལ་ལབ་དགོས་རེད། ཁོས་གི་ད་ཅི་དམ་ཚིག་གི་ལ་ནི་ཚིག་དེ་ཁོས་བེད་སྤྱོད་བཏང་བྱས་མ་གཏོགས་ཁོས་དམ་ཚིག་གི་ཚིག་དེ་དངོས་གནས་ཁོ་རང་དོན་དག་དེ་ཤེས་ཀྱི་མི་འདུག་ཁོ་དངོས་གནས་ཁོ་རང་ཅི་སྐྱབས་མགོན་རིན་པོ་ཆེ་ལ་ཅི་དམ་ཚིག་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་གྱི་མི་ཅིག་ཡིན་པའི་དབང་དུ་བྱས་པ་ཡིན་ན། ཁོ་བདེ་དོན་གྱི་སྐུ་ངོ་ཡར་བཞག་བྱས་ནས་དངོས་གནས་ཁོ་རང་མི་མང་གི་ཞབས་ཕྱི་ཞུ་མཁན་ཡར་བཞག་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཁོ་རང་གི་སེམས་ལ་བཅངས་བྱས་ནས། ད་ངས་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་ཀྱི་དངོས་གནས་གོ་སྐབས་རག་སོང་། དེ་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་ག་ལ་ད་ཐུགས་མཉེས་ཡས་བྱེད་ཡས་ཀྱི་ད་དངོས་གནས་ང་ལ་གོ་སྐབས་ཡོད་པ་རག་སོང་། ཅེས་མི་མང་གི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་སོང་ལ། དེ་འདྲ་བྱས་ནས་ཁོས་ཞབས་ཕྱི་ཞུས་ཡོད་རེད་པས། ཞབས་ཕྱི་ཞུས་ཡོད་རེད་པས་ཁོས་ཀྱི། པད་ཤག་ཟས་རེད་པ་ཁོས་ཀྱི། བདེ་དོན་སྐུ་ངོ་ཡིན་ལབ་དུས། སྤྱིར་བཏང་ཁོ་རང་བོད་མི་སྒྲིག་འཛུགས་ཀྱི་པད་ཤག་དེ་ཟས་བྱས་ནས་ཁོ་རང་ཞབས་འདྲེན་ཞུས་ཡོད་རེད་པ། དམ་ཉམས་ངོ་མ་ཁོ་ན་རེད། དགའ་ལྡན་ཕོ་བྲང་གི་ཡི་གེ་དེ་དངོས་གནས་ཁོ་རང་དེའི་ནང་དུ་ཡོད་རྒྱུ། དམ་ཚིག་ཉམས་ཆག་དེ་ཚོ་བླ་མ་ལ་དཔེར་ན་ཅིག་བརྟན་བཞུགས་བཀྱག་བཅུག་རྒྱུ་ཡོད་མ་རེད་དེ། བརྟན་བཞུགས་བཀྱག་མི་བཅུག་ཅིག་ཁོ་རང་རེད་ད། དེ་ལ་དམ་ཚིག་ཉམས་ཡས་ཡོད་མ་རེད། དམ་ཚིག་ལ་ནི་ག་འདྲ་ཅིག་ལབ་དགོས་རེད། བསོད་ནམས་ཨ་ནུ་ཐང་ལ་དེ་ནི། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་དཔེར་ན་ཅིག་མ་བཏང་དགོས་པའི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ། དེ་ནས་བསོད་ནམས་ཨ་ནུ་ཐང་དཔེར་ན་དམ་ཉམས་ཡིན་པ། དེ་ནས་ད་དེ་དང་མཉམ་དུ་དེ་ནས་ཆོས་དང་ཟང་ཟིང་གི་དཔེར་ན་ཅིག་འབྲེལ་བ་བྱེད་མཁན་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་བསོད་ནམས་ཨ་ནུ་ཐང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དང་མཇལ་འཕྲད་བྱས། ལྷ་རྒྱ་རི་རྣམ་རྒྱལ་དུ་གྲུབ་པ་ཅིག་མཇལ་འཕྲད་བྱས་མཉམ་དུ་གསོལ་ཇ་བཞེས། འོ་དེ་འདྲ་བྱས་ད་བཞུགས་ཡོད་ར། ད་དེ་ལ་ད་ལྟ་བསོད་ནམས་རྡོ་རྗེ་ལགས་ཉིད་དེ་གི་དེ་ནི། ད་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་དམ་ཚིག་དང་དེ་མེད་ཆོག་དམ་ཉམས་ཡིན་པའི་རྒྱུ་མཚན་གྱིས་དམ་ཉམས་ཡིན་འདུག་ད་དེ་དང་མཉམ་དུ་ཅིག་ཆོས་དང་ཟང་ཟིང་གི་དཔེར་ན་འབྲེལ་བ་བྱེད་མཁན་གྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། ང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ། དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པ་ཚང་མ་ད་དམ་ཉམས་རེད་མདོག་མདོག་ཤེས་ཀྱི་འདུག་བ་ཁོས། དེ་ནས་དེ་བསོད་ནམས་རྡོ་རྗེ་ཁ་དེ་འདྲ་ཅིག་དོན་བསྡད་ཀྱི་འདུག་བ། འོ་དེ་སོང་ད་དེ་འདྲ་དེ་འདྲ་བྱས་ནས་སྐད་ཆ་བཤད་ནས་འགྲོ་བསྡད་པའི་སྐབས་སུ་རེད་བ། དེ་ནས་ང་ཚོ། ད་ག་མ་ཁོ་བཞག་བཅུག་ན་འགྲིག་གི་ཡོད་མ་རེད་ད། དེ་སོང་ད་ངས་བསོད་ནམས་ཨ་ནུ་ཐང་གི་རྩོམ་རྒྱབ་སྐྱོར་ཞུ་ར། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ད་ཅིག་མཚན་སྨད་ཞུ་ཕྱོགས་ཀྱི་ཚིག་ག་བ་འདུག་དེ་ཚོ་ངེས་པར་དུ་ང་ཚོ་ངས་མགོ་ནས་མཇུག་བར་དུ་ཀློག་ཡིན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཕྱོགས་ཀྱི་ཚིག་ངས་མི་འདུག་ཟེར་ནས་དངོས་གནས་ཁོ་ར་མནའ་བསྐྱལ་ནས་ལབ་ཐུབ་ར་བ། རྩ་བ་ཉིད་ནས་ཁོ་ར་མཚན་སྨད་ཞུ་ཕྱོགས་ཀྱི་ཚིག་མི་འདུག་རེད་སོ། དེ་འདྲ་སོང་ཙང་། དེ་འདྲ་སོང་ད་ཅིག་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དངོས་གནས་ཁོ་ར་ཅིག་དམངས་གཙོ། འོ་ན་སྐྱབས་མགོན་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བ་དེ་དང་རྗེས་སུ་འབྲང་བྱས་ནས། དེ་ནས་བདེན་པ་མ་བྱེད་མཁན། དྲང་པོ་མ་བྱེད་མཁན། ཅི་ལྟར་ཡིན་ནའི་ཡང་མི་མང་གིས་ཡང་བཞག་ཆོག་ཆོག་གི་དཔོན་པོ་ཡིན་ཟེར། དཔོན་པོ་གི་མིང་ཙམ་ཅིག་འཁྱེར་བྱས་ནས་ལས་འགུལ་སྤེལ་བའི་སྐབས་སུ་ཅིག་བདེན་པ་མ་བྱེད། དྲང་པོ་མ་བྱེད་རོ། ཉེ་རིང་ཆགས་སྡང་རྐྱང་གི་ལས་འགུལ་སྤེལ་བསྡད་པའི་སྐབས་སུ་ད་དེ་འགྲིག་གི་མི་འདུག་དེ་བྱས་ན་འགྲིག་གི་མི་འདུག་ཟེར་ནས་སྐྱོན་བརྗོད་བྱེད་བསྡད་མཁན་གྱི་མི་ཞིག་ཆགས་དགོས་རེད་བ། ད་དེ་ལ་དུ་དེ་ནས་ཁོ་རང་ཚོ་ད་ཅིག་སྐྱོན་བརྗོད་བྱེད་ས་དམིགས་བསལ་གང་པོ་མང་པོ་ཞིག་ཡོད་མ་རེད། ད་ད་ལྟ་དར་ནག་གི་ཡར་བསྐོས་བཞག་ཆོག་གི་སྤེན་པ་ཚེ་རིང་རེད་བ། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་གི་བྱ་བ་དང་སྤྱོད་པ་བྱེད་སྟངས་དེ་དེ་ནས་གཅིག་གཅིག་དང་མ་འདྲ་བའི་དེ་ནི། ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱེད་པ་ནི་ཉེ་རིང་ཆགས་སྡང་གི་གཏམ་བཤད་མ་གཏོགས་མེད་ཀྱོག་ཨ་ནི་ལས་འགུལ་སྤེལ་བ་ནི་ཅིག་བོད་ཀྱི་དཔེར་ན་ཅིག་རྩ་དོན། བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་མར་བཤད་པ་ཡིན་ན་ལོག་བཤད་རྐྱང་བྱས་ནས་འགྲོ་བསྡད་པའི་སྐབས་སུ་དེ་ནི་ཁོ་རང་ལ་ད་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་རེད་བ། དེ་སོང་ད་དེ་ལ་ཅིག་མ་དགའ་བའི་རྒྱུ་མཚན་གྱིས་དེ་ནི་བསོད་ནམས་ཨ་ནུ་ཐང་དེ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་ཅིག་དམ་ཚིག་མེད་པ། དེ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ། མཚན་སྨད་ཞུས་པ་ཚིག་སྐར་མ་5་ཅིག་བསྟན་ཡོད་མ་རེད། ད་ཨ་ནི་གསུམ་བསྟན་ཡོད་མ་རེད། བསོད་ནམས་ཨ་ནུ་ཐང་རྩོམ་བྱ་སྤྱོད་རེད་བ། དེ་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་ཡག་པོ་ཅིག་མར་ཀློག་པས་ན་དེའི་ནང་ལ་མཚན་སྨད་ཞུ་ཕྱོགས་ཀྱི་ཚིག་ཅི་ཡང་ཡོད་མ་རེད། མཚན་སྨད་ཞུ་ཁོ་རང་ཤེས་ཀྱི་མ་རེད་ཁོས། དངོས་གནས་ཁོ་རང་ཁོ་གི་མཚན་སྨད་དེ་འདྲ་ཞུས་ཚར་ནས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བཀྱག་འགྲོ་ནས་ཀྱང་དེ་འདྲས་ཁོ་ག་བར་འགྲོ་ཐུབ་པ་རེད་ཁོ། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཕྱོགས་ཀྱི་ཚིག་ངོ་མ་ཡོད་ན། ཚང་མ་དེའི་སྐབས་སུ་རྩོམ་བྱ་སྤྱོད་དེ་རྩོམ་དེ་ཚང་མས་ཀློག་ཡོད་ར། དེ་ནས་ད་ཀྱེ་སྤེན་པ་ཚེ་རིང་ཁོ་རང་ཀྱི་ནམ་རྒྱུན་ཁོ་རང་གི་ཕན་ལ་བྱ་བ་དང་སྤྱོད་པ་དེ་འདྲ་ཅིག་འགྲོ་བསྡད་པ་ཁོ་ཚོ་ཁོ་ལ་ད་ཀྱེ་འདི་བྱེད་དེ་འོ་ར། ད་རྗེས་མ་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ཟེར་ན་ང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རེད་ཟེར་ལབ་ཐུབ་ཀྱི་ལབ་རེད་ད། ངས་ཁོ་ལ་སྒེར་གྱི་སྒོ་ནས་ཅིག་མ་དགའ་བའི་རྒྱུ་མཚན་གྱིས་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད། ཁོ་རང་གིས་ད་ཅིག་བཅའ་ཁྲིམས་འདི་མགོ་ནས་མཇུག་བར་དུ་མགོ་མཇུག་ལོག་བྱས་ནས། དེ་ནས་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ད་ཁོས་མགོ་སྐོར་བཏང་བྱས་ནས་ཞུ་བའི་གཅིག་གིས་ད་བྱེད་རྒྱུ་ཡོད་ཞུ་ཡ། ཁོ་ཡ་སྲིད་སྐྱོང་ལ་སླེབས་པ་བྱས་ནས། ཨ་ནི་མགོ་སྐོར་བཏང་ནས་ད་ཁོས་ལམ་ཁ་དེ་ལོག་པའི་ལམ་ལ་འགྲོ་བསྡད་པ་ག་སོ། ད་དེ་ངས་ལ་ག་དུས་ནས་ངས་ཁོ་ལ་དེ་ད་སྐྱོན་འཛུགས་བྱེད་དུས་གོ་ར། དེ་ཙང་ད་དེ་ཁོའི་སེམས་དེ་ལ་བཅངས་འདོད་ར། ད་རྗེས་མ་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ཞུ་ག་འགྲོ་བའི་བྱས་སོང་ན་ཁོ་བཀག་ཐག་ཆོད་བཀག་གི་རེད། དེ་སོང་ཙང་། ཨོ་ད་དེ་འདྲ་བྱས་ནས་བསོད་ནམས་རྡོ་རྗེ་ལགས་ཉིད་མི་དེ་གིས་ཡང་ད་ལྟ་ཅིག་ཡུ་ཊུབ་ནང་སྐད་ཆ་དེ་འདྲ་བཤད་པ་ཅིག་ངས་མཐོང་སོང་ལོ། དེ་སོང་ཙང་ད་དེ་ངས་རྩ་བ་ཉིད་ནས་ཁོ་སེམས་ནས་བཟོད་མ་སོང་ཨ། དེ་ནས་དེ་མ་ཡིན་པ་དེ་ནས་ང་ཚོ་ད་ཆོལ་ཁ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམ་ཉམས་རེད་ཟེར་ལབ་འདུག་ད་ཇོ་རིན་པོ་ལབ་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པ་ཚང་མ་ཡིན་པའི་རྒྱུ་མཚན་ག་ཚོད་ཁོང་རྣམ་པ་ད་ལྟ་ ཅིག་བསོད་ནམས་ཨ་ནུ་ཐང་གི་དེ་ནས་ང་རང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་བཅས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་ཨ་ནི་ང་རང་ཚོ་ད་ཅིག་བོད་མི་མང་ཅིག་ཆོལ་ཁ་གསུམ་ཆར་གྱི་ཅིག་དང་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་རེད་བ། ཅིག་ནས་ད་ཕྱག་ལས་གནང་བསྡད་མཁན་ཁོང་རྣམ་པ་མཇལ་འཕྲད་བྱས་རེད་བ། མཇལ་འཕྲད་བྱས་ནས་ཁོང་རྣམ་པ་མཉམ་དུ་བཞུགས་བྱས་ནས་ཨ་ནི་གསོལ་ཇ་འདྲ་བོ་བཞེས། ཨ་ནི་བཀའ་མོལ་འདྲ་བོ་གསུངས་བྱས་ཟེར་བ། ད་དེ་སོང་དེ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མཁན་ཚང་མ་ཨ་ནི་དམ་ཉམས་ཡིན་པ། འོ་དེ་འདྲ་འདྲ་བོ་ཅིག་སྐད་ཆ་བཤད་འགྲོ་དེ་བྱ་རོ་བ། ད་དེ་འདྲ་སོང་ཙང་། ད་བསོད་ནམས་རྡོ་རྗེ་ཁོ་རང་འདྲ་བོ་ཅིག་ཡང་ཆ་བཞག་པ་ནི་དངོས་གནས་ཁོ་རང་དམ་ཉམས་ངོ་མ་ཁོ་རང་རེད། དངོས་གནས་ཁོ་རང་ཅིག་བླ་མའི་གི་དངོས་གནས་ད་དམ་ཚིག་མ་སྲུང་མཁན་ལབ་མཁན་དེ་བླ་མའི་གི་བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། སེམས་བཟང་པོ་བྱེད་དགོས་རེད། གཡོ་སྒྱུ་ཁྲམ་གསུམ་བྱེད་རྒྱུ་མ་ལ། དེ་ནི་ཁོ་རང་གི་བདེ་དོན་གྱི་སྐུ་ངོ་ཡིན་མདོག་མདོག་བྱས་ཡིན་ནི་ཡ། སྐུ་ངོ་གི་གོ་གནས་དེ་ཡོད་ཀྱང་དེ་གོ་གནས་དེ་བེད་སྤྱོད་ལོག་པ་བཏང་། བོད་མི་སྒྲིག་འཛུགས་ཀྱི་པེ་ཤག་དེ་ཟ། རེད་བ། ད་དུང་ཅིག་མི་གཞན་དག་དེ་ཚོ་ལ་དམ་ཉམས་རེད་ལབ་ཡོད་ཆོག་ར། དེ་ཁོ་རང་ངོ་ཚ་དགོས་རེད། ད་དངོས་གནས་རེད། ངས་ཁ་སང་ངོ་མ་ལབ་ཚན་པ། བསོད་ནམས་རྡོ་རྗེ་ལབ་མཁན་གྱི་གདོང་པ་ལ་རྩ་བ་ཉིད་ནས་ཁྲག་མི་འདུག་ཁོ་ལྕགས་སྡོང་ཅིག་ཁྱེར་ཏེ་འདུག་ཁོ་དངོས་གནས་ཁོ་རང་གདོང་པ་མི་གཞན་དག་གི་དཔེར་ན་ཅིག་ཤ་དང་ཁྲག་ཡོད་མཁན་རེད་བ། དེ་ཡིན་ན་ཁོ་རྩ་བ་ཉིད་ནས་ཁོ་རང་གདོང་པ་བསྟན་ངོ་ཟ་བའི་ཁོ་རང་མ་རེད་ད། བོད་མི་སྒྲིག་འཛུགས་ཀྱི་པེ་ཤག་ཟ་ནས་ད་དུང་ཁོ་སྐྱབས་མགོན་རིན་པོ་ཆེ་གི་དད་པ་དང་སྐྱབས་མགོན་རིན་པོ་ཆེ་ལྷ་བླ་མའི་གི་དམ་ཚིག་གི་འོག་ལ་སྐད་ཆ་འདྲ་བོ་བཤད་ཀྱི་འདུག་བ། ལྷ་བླ་མའི་དམ་ཚིག་སྲུང་མཁན་ལབ་མཁན་དེ་སྐད་ཆ་བཤད་མཁན་དེ་ཁོ་མི་ཁོ་འདྲ་བོ་ཅིག་མ་རེད། དངོས་གནས་ཁོ་རང་ཅིག་སྤྱི་རྒྱུ་སྒེར་བདག་བྱས་དེ་ཉིད་རེད་བ། ཨ་ནི་ཅིག་བོད་མི་སྒྲིག་འཛུགས་ཀྱི་པེ་ཤག་དེ་ཚོ་ཟ་ནས་རྩིས་མ་སྤྲོད་མཁན་རེད་བ། དེ་ཚོ་ཁོ་ཅིག་དེ་ཚོའི་ཁ་ནས་ཅིག་དང་བླ་མ་གི་དམ་ཚིག་དང་བླ་མ་ལ་དད་པ་ལབ་མཁན་ཆོག་དེ་ཚིག་དེ་ཁོ་རང་ཁོ་ཚོ་ཁ་ནས་དོན་སོང་ན་རེད་བ། དེ་རྩ་བ་ཉིད་ནས་དོན་མེད་པ་ཅིག་རེད། ལྷ་བླ་མ་ཅིག་ང་ཚོ་གི་དཔེར་ན་བླ་མའི་དམ་ཚིག་སྲུང་ལབ་མཁན་དེ་བླ་མས་ག་རེ་གསུང་དགོས་ལ་བདེན་པ་བྱེད་ཆོག་དྲང་པོ་བྱེད་ཆོག་གཡོ་སྒྱུ་ཁྲམ་གསུམ་མ་བྱེད། རྐུ་མ་མ་རྒྱག་ཇག་པ་མ་རྒྱག་བླ་མས་ཀྱི་བཀའ་ཇི་ལྟ་བ་བཞིན་དུ་དེ་དང་རྗེས་སུ་འབྲང་མཁན་དེ་ལ་བླ་མའི་དམ་ཚིག་སྲུང་ལབ་རེད། དེ་ནས་ཁོས་ད་བླ་མའི་དམ་ཚིག་སྲུང་རེད། ཡིན་ན་ཡང་ཅིག་སྐྱབས་མགོན་རིན་པོ་ཆེ་ཡང་དམ་ཚིག་སྲུང་ལབ་མཁན་དེ་དམིགས་བསལ་གྱི་མི་ཁ་ཤས་ལ་ད་ཅིག་མི་ཁ་ཤས་ཀྱི་དཔེར་ན་ཅིག་དམ་ཚིག་སྲུང་ལབ་དུས་མི་ཁ་ཤས་ཀྱིས་སྲུང་དགོས་ཡ་འདྲ་བོ་ཞིག་རེད་བས། ཁ་ཤས་ཀྱིས་རྐུ་མ་རྒྱག་ཇག་པ་རྒྱག་གཡོ་སྒྱུ་ཁྲམ་གསུམ་བྱེད། ཅེས་བོད་མི་སྒྲིག་འཛུགས་ཀྱི་པེ་ཤག་ཟས་པ་ན་དམ་ཉམས་མ་ཡིན་པ་བྱེད། ཁ་ཤས་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་སྒོ་ནས། བླ་མ་ལ་མཚན་སྨད་ཞུ་ཡག་གི་ཚིག་ཁྱོན་ནས་བསྟན་ཡ་མེད་ཀྱོག་ཅེས་མ་ཉེས་ཁ་གཡོགས་ཏེ་ཤི་རྨས་སྐྱོན་འཛུགས་བྱས་ནས་ཡང་དམ་ཉམས་ཆགས་དགོས་ཀྱི། ཡང་འདི་ང་རང་ཚོ་ཅེས། བཙན་བྱོལ་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་དེ་ནས་དམ་ཉམས་ཀྱི་དཔེར་ན་ཅིག་དབྱེ་བ་ཕྱེ་སྟངས་ཀྱི་རྣམ་པ་གཉིས་ཡོད་ལ་མ་གཏོགས་བསོད་ནམས་རྡོ་རྗེ་ཁོ་རང་ལས་སྡུག་ག་དམ་ཉམས་ཅིག་ག་བ་ཡོད་རེད་ད། བདེ་དོན་གྱི་སྐུ་ངོ་གི་མིང་ཁྱེར། རེད་བ། དེ་ནས་ཅིག་བོད་མི་སྒྲིག་འཛུགས་ཀྱི་པེ་ཤག་ཟ། དེ་མ་ཡིན་པར་ཁོ་རང་གིས་ཅིག་ཁོ་རང་ལ་ད་ཁོ་རང་གིས་བསད་པ་རེད་དམ་འགྲིག་ཡོད་ས་མ་རེད་དེ། ཁོ་རང་དང་དཔེར་ན་ཅིག་འབྲེལ་བ་ཡོད་ཀྱོག་གི་མི་ཤི་ཀྱོག་དེ་འདྲའི་སྐད་ཆ་འདུག་ག་དེ་ཚོ་ཚང་མ་ང་ཉེས་པ་ཆུང་པོ་རེད་བ། བླ་མའི་གི་དམ་ཚིག་སྲུང་མཁན་ལབ་མཁན་མིས་ལས་ཀ་དེ་འདྲ་བྱེད་ཀྱི་རེད་བས། དེ་འདྲ་སོང་ཙང་ད་དེ་ངས་སྤྱི་བཏང་དེ་རིང་མ་གསལ་བཤད་བྱས་ཀྱི་འདུག་དོན་ཡང་རེད་བ། བསོད་ནམས་ཨ་ནུ་ཐང་གི་ངོས་ནས་རྩོམ་བྱ་རྒྱུ་ཡི་གེ་དེ་ངེས་པར་དུ་ཚུར་རག་དགོས་འདུག་ར། ངས་བསོད་ནམས་ཐང་ཞུ། ཚུར་རག་གི་རེད། མགོ་ནས་མཇུག་བར་དུ་ཀློག་དེ་ནི་ངས་སྤྱི་འཐུས་རྣམ་པ་གཅིག་ལ་ཡར་ཕུལ་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ངེས་པར་དུ་མར་ཀློག་གནང་རོགས་བྱེད། ཨེ་ནས་བསོད་ནམས་ཨ་ནུ་ཐང་གི་དངོས་གནས་ཁ་རེ་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་ཆོག་གི་ད་ཚིག་དོན་སོང་ན། དེ་ནས་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་ཡ་དེ་སྐྱབས་མགོན་རིན་པོ་ཆེ་འདི་བྱས་ཏེ་དེ་ལ་ནོར་བ་དང་འཁྲུལ་བ་ཁྱོན་ནས་བྱུང་ཡོད་མ་རེད། སྤེན་པ་ཚེ་རིང་གིས་བཀག་ན་འགྲིག་གི་ཡོད་རེད། ད་གལ་སྲིད་བསོད་ནམས་ཨ་ནུ་ཐང་གིས་དཔེར་ན་རྩོམ་ཞིག་ཞུ་དེ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་གི་ཚིག་མེད་པ་ཡིན་ན། དེ་ནས་ད་སྤེན་པ་ཚེ་རིང་གི་ཉེ་རིང་ཆགས་སྡང་ཅིག་ཉེ་རིང་ཆགས་སྡང་ཐོག་ནས་ད་ཅིག་ཁོ་རང་གི་ཅིག་ནམ་རྒྱུན་ཁོ་རང་གི་དཔེར་ན་སྐྱ་ཀ་འདྲ་བོ་དེ་གི་ཁྱོན་ནས་བསྡད་མ་ཚུགས་ཏེ་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ཉེ་རིང་ཆགས་སྡང་གི་སྐད་ཆ་བཤད། ལོག་བཤད་རྐྱང་ཅིག་འགྲོ་བསྡད་པ་དེ་ལ་ང་ཚོ་གི་ད་ཅིག་དཔེར་ན་སྐྱོན་བརྗོད་མ་བྱས་ན་འགྲིག་མ་རེད་བ། སྐྱོན་བརྗོད་བྱས་བསྡད་པ་གོ་སོང་དེ་སྤྱིར་བཏང་ཁོ་རང་ཚོས་ཅིག་སྡང་སེམས་འདྲ་བོ་ཅིག་སེམས་ལ་བཅངས་བྱས་ནས་དེ་ནས་བསོད་ནམས་ཨ་ནུ་ཐང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བ་དེ་100%ནས་100%ད་ཡིན་པ་དེ་ཐག་ཆོད་པ་རེད་བ། ཐག་ཆོད་པ་རེད་བ། འོ་དེ་འདྲ་སོང་ཙང་། ད་ངེས་པར་དུ་ང་ཚོ་གི་བསོད་ནམས་ཨ་ནུ་ཐང་ལ་དཔེར་ན་ཅིག་རྩོམ་བཞག་རྒྱུ་རྩོམ་ཡིག་དེ་ཚུར་རག་པ་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཕུལ་བྱས་ནས་རེད་བ། ཨ་ནི་སྤྱི་འཐུས་རྣམ་པ་གཅིག་གིས་མར་མགོ་ནས་མཇུག་བར་དུ་ཀློག་བྱས་ནས་གལ་སྲིད་སྤེན་པ་ཚེ་རིང་གིས་རེད་བ། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་ཆོག་ཚིག་གཅིག་མ་གཏོགས་ཚིག་གཅིག་ཡང་སྟོན་ཡ་མེད་པ་ཡིན་ན། དེ་ནས་སྐྱབས་མགོན་ད་ནི་སྤེན་པ་ཚེ་རིང་གི་ཉེ་རིང་ཆགས་སྡང་ཐོག་ནས་བསོད་ནམས་ཨ་ནུ་ཐང་འདི་བྱེད་ཡ་བྱོས་ར། ང་ཚོ་ལས་སླ་པོ་སྒོ་ནས་རྩ་བ་ཉིད་ནས་མགོ་སྒུར་གི་མེད་ད། ཇོ་བོ་རིན་པོ་མགོ་སྒུར་མེད། མགོ་མི་སྒུར་སེང་སྟག་སྒོར་མོ་རྡོ་ཡིན་ད། ག་བ་ལ་ཐུག་ན་ཐུག་རེད་ད། ཇོ་བོ་རིན་པོ་ལ་སོང་ཨ། བཟོད་པ་མི་སྒོམ་སེང་སྟག་སྒོར་མོ་རྡོ་ཡིན་ད། ཁྱོད་ཚོ། ད་ཁྱོད་རང་ཚོ། ང་ཚོ་བླ་མ་ལ་བརྩི་ནས་བསྡད་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཞག་བཞུགས་བསྡད་པ་ག་སོ། ཅེས་ཟང་ཟིང་བྱས་ནས་འགྲིག་ས་མ་རེད་བསམ་ཡ་མ་གཏོགས། ཇོ་བོ་རིན་པོ། ཁྱོད་ཚོ་ལ་སྐྲག་ནས་ང་ཚོ་རྩ་བ་ཉིད་ནས་ཁོ་ར་བསྡད་ཡོད་མ་རེད་ད། ད་དེ་འདྲ་བྱས་ནས། བརྙས་བཅོས་བཏང་བསྡད་པ་གོ་ས་དེ་ནི་གོ་གི་མེད་མདོག་མདོག་ཐུག་གི་མེད་མདོག་མདོག་ཨེ་ནི་དགའ་ལྡན་ཕོ་བྲང་མིང་དེ་ཅིག་དགའ་ལྡན་ཕོ་བྲང་གི་མིང་ཆེན་པོ་ཅིག་ཁྱེར། ལས་ཀ་དེ་ཉེ་རིང་ཆགས་སྡང་གཅིག་པུ་གི་ལས་འགུལ་སྤེལ་བསྡད་དེ་ཚོ་ལ། ང་ཚོ་གི་དགའ་ལྡན་ཕོ་བྲང་ལབ་མཁན་དེ་ཁང་པ་དེ་རྩ་ཆེན་པོ་ཡིན་ན་དེའི་ནང་དུ་ཡོད་པའི་མི་དེ་ཚོ་ སོ་སོ་སྐྱེ་བོ་ཉེ་རིང་ཆགས་སྡང་གི་ཚུལ་སྦྱོར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་བརྒྱུད་ནས་ཁམས་གསུམ་འཁོར་བ་འདིའི་སྐྱེ་འགྲོ་གི་སོ་སོ་སྐྱེ་བོ་ཡིན་དུས་རེད་བ། དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་མི་དེ་ཚོ་ཅིག་བླ་མ་མ་རེད་ད། ཡི་དམ་མ་རེད་ད། སྲུང་མ་མ་རེད། དེ་ཚོ་སོ་སོ་སྐྱེ་བོ་རེད། དེ་ཚོ་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ང་རྒྱལ་ཡོད་རེད། ཁོང་ཁྲོ་ཡོད་རེད། ཉེ་རིང་ཡོད་རེད། འོ། དེ་འདྲ་ཡོད་པ་དེ་ད་ལྟ་ཅིག་ཕེས་བུག་ནང་ཡི་གེ་བཀྲམ་སྟངས་དེ་ནང་ཧ་གོ་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་ཅིག་དམ་ཚིག་མེད་ཀྱང་དམ་ཉམས་དེ་ཚོ་ཨེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་འདི་ནས་ག་ཟེར་ཏེ། འདི་ཅི་ཡང་ཕེབས་ཀྱི་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་ག་ལ་དེ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་མ་བསྐྱར་ཟེར་ན་ཁྱད་པར་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་ཡ་རག་སོང་ན་ཅིག་དམིགས་བསལ་གྱི་ཚེ་དང་བསོད་ནམས་རྒྱས་དགོས་ཡ་ཅིག་དང་། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་ཡ་མ་རག་སོང་ན་དེ་ནས་ཅིག་ཚེ་དང་བསོད་ནམས་ཐུང་དགོས་ཡ་ག་རེ་ཡོད་རེད། བླ་མའི་གི་དད་པ་ལབ་མཁན་དེ་སེམས་ལ་ཡོད་རེད། སེམས་ལ། བརྟན་བཞུགས་བསྐྱར་དུས་ཡིན་མིན་བླ་མའི་གི་སྡོམ་པ་བཏགས་དགོས་མ་རེད། གུ་རུ་རིན་པོ་ཆེ་གསུང་དགོས་རེད། ཁྱོད་རང་ང་ལ་དད་པ་ཡོད་ན། གུ་རུ་རིན་པོ་ཆེ་ལ་དད་པ་ཡོད་ན། གུ་རུ་རིན་པོ་ཆེ་དམིགས་སུ་དཔེར་ན་ཁྱོད་རང་ཚོ་མིག་གིས་མཐོང་དགོས་མ་རེད། རོ། ང་ཁྱོད་རང་མདུན་ལ་ཡོད་དགོས་མ་རེད། ཁོང་གི་དངོས་གནས་དད་པ་བྱོས་ར། ཁོང་གི་དངོས་གནས་ཀྱི་བྱིན་རླབས་བྱོས་ར་ཡེ། ང་རང་ཚོ་གི་ལུས་ཀྱི་དཔེར་ན་གྲིབ་མ་བཞིན་དུ་རྗེས་སུ་འབྲང་གི་ཡོད་རེད། དེ་གུ་རུ་རིན་པོ་ཆེ་གསུང་གི་ཡོད་རེད། ཁྱོད་རང་ཚོ་གི་ཅིག་བླ་མ་ལ་ཅིག་བརྟན་བཞུགས་བསྐྱར་མ་བསྐྱར། བླ་མ་ལ་ཅིག་མཇལ་ཁ་ཞུ་ཡ། ཅིག་བླ་མའི་མདུན་ལ་མཇལ་ཁ་རག་མ་རག་དང་ཅིག་ཞུ་བ་ཅིག་ཁྱད་པར་འགྲོ་གི་ལ་དང་ཁྱད་པར་འགྲོ་ཡ་སྐལ་ཡོད་མ་རེད། བླ་མའི་གི་མཇལ་ཁ་རག་ནས་མ་ཤི་བ་བརླག་བསྡད་རྒྱུ་ཅི་ཡང་ཡོད་མ་རེད། བླ་མའི་གི་མཇལ་ཁ་མ་རག་གི་རྒྱུ་མཚན་ནི་ད་ལྟ་དཔེར་ན་ཤི་སོང་རྒྱུ་ཅི་ཡང་ཡོད་མ་རེད། རོ། བླ་མ་ལ་དད་པ་ལབ་མཁན་དེ་སྤྱིར་བཏང་སོ་སོའི་གཏིང་ལ་བཞག་ཡ་རེད། ཕྱི་ལོགས་ལ་བསྟན་ཡ་མ་རེད། ཕྱི་ལོགས་ངས་བླ་མ་ལ་དད་པ་ཡོད་ཟེར་ནས་ཅིག་ཞུ་བ་ཅིག་ང་འདྲ་བོ་ཅིག་འགྲོ་བསྡད་ན་དེ་ཚེ་དང་བསོད་ནམས་རྒྱས་ལ་གང་ཡང་ཕན་མ་རེད། དེ་ད་དུང་སྡུག་ག་ཡོད་རེད། དེ་ཚོ། དེ་བབ་ཆུང་རེད་བ། དེ་ཚོ་ད་ག་ས་ད་ཅིག་ཡིན་མདོག་མདོག་བྱས་མ་གཏོགས་ཡོད་མ་རེད་བ། དེ་སོང་ཙང་ཅིག་བླ་མ་ལ་མཇལ་ཁ་མ་བཏང་བ་རེད་ལབ་དུས། བླ་མ་ལ་མཇལ་ཁ་བཏང་མ་བཏང་། བླ་མའི་མཇལ་ཁ་རག་མ་རག་དམིགས་བསལ་དེ་ལ་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། སེམས་དེ་ལ་དད་པ་ལབ་མཁན་དེ་སོ་སོའི་གཏིང་ལ་དགོས་རེད། གཏིང་ལ། ཅིག་བླ་མའི་མཇལ་ཁ་རག་པ་ཡིན་ན་ཁོ་ཅིག་མ་ཤི་བ་ལྷག་ཡིན་ཡོད་མ་རེད། ཚང་མ་ཤི་ས་སླེབས་དུས་ཤི་འགྲོ་གི་རེད། བླ་མའི་གི་མཇལ་ཁ་མ་རག་སོང་ན་དེ་རིང་དེ་རིང་ཤི་ཡ་དེ་གལ་ཡོད་མ་རེད། སོ་སོ་ཚེ་དང་བསོད་ནམས་རྫོགས་མེད་པ་ཡིན་ན། སེམས་གཏིང་ལ་སོ་སོ་གི་བླ་མ་ལ་དད་པ་དེ་ཡོད་པ་ཡིན་ན། དམིགས་བསལ་བླ་མ་མཇལ་ཁ་ཁོ་བླ་མ་དངོས་སུ་མཇལ་དགོས་དེ་གལ་ཡོད་མ་རེད། ཡང་སོང་ཙང་ཅིག་བསོད་ནམས་ཨ་ནེ་ཚང་ལ་བླ་མའི་མཇལ་ཁ་མ་རག་པའི་རྒྱུ་མཚན་ཁོ་དམ་ཉམས་ཡིན་པ་དང་། བསོད་ནམས་ཨ་ནེ་ཚང་ཁ་ཚ་སྐྱབས་མགོན་རིན་པོ་ཆེ་ཅིག་སྤེན་པ་ཚེ་རིང་གི་མཇལ་ཁ་མ་ཐོབ། བསོད་ནམས་ཨ་ནེ་ཚང་ཤི་ཚར་འདུག་བས། བསོད་ནམས་ཨ་ནེ་ཚང་ཤི་མི་འདུག་ཨ། དེ་སོང་དེ་ཁྱད་པར་གང་འགྲོ་གི་མ་རེད། མཇལ་ཁ་རག་ན་རེད། མ་རག་ན་རེད། བརྟན་བཞུགས་བསྐྱར་ཡ་རག་ན་རེད། མ་རག་ན་རེད། དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ལྟ་སྤྱིར་བཏང་ང་རང་ཚོ་ད་ཅི་ཡ་བོད་པའི་སྤྱི་ཚོགས་ནང་དེ་བརྟན་བཞུགས་ལབ་མཁན་དེ་ཇི་ལྟར་ད་ག་ས་ཅིག་བླ་མ་ལ་དཔེ་ལེགས་འཁྲབ་ཡ་དང་། རེད་བ། སྤྱིར་བཏང་སོ་སོ་གི་དཔེར་ན་རྒྱུ་ནོར་ལོངས་སྤྱོད་འཕྲོ་བརླག་བཏང་ཡ། བླ་མ་ལ་དཔེར་ན་ད་ག་ས་དཔེ་ལེགས་འཁྲབ་ཡ་རེད་མ་གཏོགས། དངོས་གནས་ཁོ་རང་བླ་མ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་བརྟན་བཞུགས་བསྐྱར་ཡིན་དུས་ནི་དཀོན་པོ་རེད་དེང་སང་། དངོས་གནས་ཁོ་རང་བླ་མ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་གྱི་བརྟན་བཞུགས་བསྐྱར་ག་ཡོང་བའི་སྐབས་སུ་དེ་སོ་པ་རེད། གཅིག་རེད། གཉིས་རེད། དངོས་གནས་ཁོ་རང་བླ་མ་ལ་གཅིག་བརྟན་བཞུགས་བསྐྱར་མཁན་ལབ་མཁན་བསོད་ནམས་ཨ་ནེ་ཚང་ནང་བཞིན་དགོས་ཀྱི་ཡོད་རེད། བདེན་པ་དང་ཅོ་དྲང་པོ་དྲང་རྐྱང་། མི་མང་གི་ཡ་དཔེར་ན་དར་ནག་མི་མང་ཇག་ཚོགས་ཨ་མདོ་དང་དབུས་གཙང་ཇག་པ་འདུག་བ། དར་ནག་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་ནང་ཡོད་དོ། ཁོང་ཚོས་ཡ་དཔེར་ན་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པའི་ཐོག་ནས་བཞག་ཞིག་འགྲོ་མི་ངན་མི་ནག་རེད་བ། ཁྱི་ངན་འདྲ་བོ་ཅིག་འདུག་བ། ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་ན་ཅིག་བོད་དང་རྒྱལ་རབས་དང་ལོ་རྒྱུས་དང་ཚང་མ་ལོག་བཤད་བྱེད་དེ་ཉོ། དེ་ལ་སྐྱབས་བཅོལ་བྱེད་ཉོ། ཨོ་དེ་ཚོ་དེ་སྐྱབས་མགོན་རིན་པོ་ཆེ་ཡ་ཅིག་ཞལ་མཐོང་མཇལ་ན་ཁོ་རང་ཚོ་ཅིག་ཞུ་བ་ཅིག་རེད་འགྲོ་གི་རེད་བསམ་ཚ་འགྲོ་ཡོད་མ་གཏོགས། ང་ཚོ་ལ་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དངོས་སུ་མཇལ་བ་དང་མ་མཇལ་བ་ལ་ཁྱད་པར་སྐར་མ་50་ཡོད་མ་རེད། སེམས་གཏིང་གི་དད་པ་ལབ་མཁན་དེ་ངེས་པར་དུ་དགོས་རེད། རེད་བ། སེམས་གཏིང་གི་དངོས་གནས་དད་པ་དེ་ཡོད་སོང་ན་བླ་མ་དངོས་སུ་མཇལ་མ་མཇལ་ལ་ཁྱད་པར་སྐར་མ་5་ཡོད་མ་རེད། དེ་སོང་ན་ཅིག་བསོད་ནམས་ཨ་ནེ་ཚང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་རག་པའི་རྒྱུ་མཚན། བརྟན་བཞུགས་བསྐྱར་ཡ་མ་རག་པའི་རྒྱུ་མཚན་ལ་དེ་ལ་མི་སྲིད་གྱོང་རག་ཡ་གང་ཡོད་མ་རེད། ཁོ་རང་གི་ལུས་ངག་ཡིད་གསུམ་གྱི་དད་པའི་ཐོག་ནས་རྒྱ་གར་བར་དུ་འགྲོ་རེད། དེ་བསམ་རྒྱུ་གི་ནི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་བརྟན་བཞུགས་བསྐྱར་ཚར་བ་རེད། ལམ་ཁ་ནས་དངོས་གནས་བརྟན་བཞུགས་བསྐྱར་ཚར་རེད་ད། ཁོ་རང་གི་ཀུན་སློང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་དེ་ལུས་ངག་ཡིད་གསུམ་གྱི་དད་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བསྐྱར་ག་འགྲོ་རེད་བ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་མ་བསྐྱར་ཁྱད་པར་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱར་ནས་མ་བཞག་ལྷག་བསྡད་རྒྱུ་ག་བ་འདུག་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཕུལ་མྱོང་མ་ཤི་ནས་ལྷག་བསྡད་རྒྱུ་འདུག་ཡ་ད་ལྟ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་མ་རག་ནས་དེ་རིང་ད་ལྟ་རང་ཤི་སོང་མཁན་འདུག་ཡ། ཁྱད་པར་སྐར་མ་5་ཡོད་མ་རེད། བླ་མའི་གི་དད་པ་ལབ་མཁན་དེ་སེམས་གཏིང་ལ་དགོས་རེད། བརྟན་བཞུགས་ལབ་མཁན་དེ་བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་ག་རེ་ད་ག་ཟེ་སྦ་ན་རེད། སྦ་ན་རྒྱ་གར་སྐད་ལབ་དུས་དེ་ལ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ། རེད་བ། མགོ་སྐོར་བཏང་ཡ། བླ་མ་ལ་དཔེ་ལེགས་འཁྲབ་ཡ། དེ་མ་གཏོགས་བླ་མ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ནི་ཡིན་གཅིག་མིན་གཅིག་བླ་མའི་གི་མདུན་ལ་འགྲོ་བྱས་ནས་ཅིག་དཔེ་ལེགས་འཁྲབ་དགོས་ཡ་དེ་ཡོད་མ་རེད། བླ་མ་ལ་དངོས་གནས་ཁོ་རང་དུས་གསུམ་མཁྱེན་པའི་མངོན་ཤེས་ཡོད་རེད། སྤེན་པ་ཚེ་རིང་གིས་དཔེར་ན་ཅིག་བསོད་ནམས་ཨ་ནེ་ཐང་སོ་པ་རེད་ཟེར་ན་དཀའ་རེད། སྐྱབས་མགོན་རིན་པོ་ཆེ་མངོན་ཤེས་ཀྱིས་མཁྱེན་གྱི་ཡོད་རེད། བསོད་ནམས་ཨ་ནེ་ཐང་བསོད་ནམས་ཅིག་ སོང་བ་ཡིན་དང་མིན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་དང་མེད། ཁྱད་པར་ཅི་ཡོད་མ་རེད། བླ་མ་ལ་ཅིག་བླ་མ་མཇལ་ཁ་མ་རག་པའི་རྒྱུ་མཚན་གྱིས་ད་ལྟ་རང་ཤི་འགྲོ་ཡ་ཅིག་དང་། བླ་མ་ལ་མཇལ་ཁ་རག་སོང་ན་མ་ཤི་བའི་ལྷག་བསྡད་རྒྱུ་སུ་འདུག་བླ་མ་མཇལ་ཁ་མ་རག་རྒྱུ་མི་གཅིག་ཡོད་མ་རེད། མཇལ་ཁ་རག་རྒྱུ་དེ་ནི་མ་ཤི་ལྷག་རྒྱུ་ཅིག་ག་བ་འདུག་ད་ལྟ་དེར། བླ་མ་ལ་བརྟན་བཞུགས་བསྐྱལ་ཡ་མ་རག་ནས་ཤི་སོང་རྒྱུ་ག་བ་འདུག་བླ་མ་ལ་བརྟན་བཞུགས་བསྐྱལ་མཁན་གྱི་ད་ལྟ་བརྒྱ་ཆ་སྟོང་དང་ཁྲི་དེ་ཤི་ཚར་རེད། སོ་སོ་གི་ཚེ་དང་བསོད་ནམས་རྫོགས་སོང་ཙང་ན་བླ་མས་གང་བྱེད་ཡ་ཡོད་མ་རེད། འགྲོ་ཡ་གི་དུས་ཚོད་སླེབས་ན་འགྲོ་ཡ་རེད། ཡིན་ན་ཡང་འགྲོ་བའི་སྐབས་སུ་འགྲོ་སྟངས་ཅིག་ཡོད་རེད། དེ་སྤྱིར་བཏང་སོ་སོ་ངོས་ནས་གསོན་པའི་སྐབས་སུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། སྤྱིར་བཏང་སོ་སོ་གི་བྱ་བ་དང་སྤྱོད་པ་དེ་ལ་བརྟེན་ནས་རྣམ་སྨིན་འབྲས་བུ་དེ་ནང་བཞིན་མྱོང་གི་རེད་བ། དེ་མ་གཏོགས་ཅི། ད་ནང་མི་མང་དེ་ཚོ་གི་ཅི་ཡང་བསོད་ནམས་ཨ་ནེ་དང་ཅི་སྐྱབས་མགོན་རིན་པོ་ཆེ་ཡང་མཇལ་ཁ་མ་རག་དེ་མཇལ་ཁ་བཀག་ཡ་དེ་ལ་ཁོང་ཚོ་གི་ཞུ་བ་ཅིག་བསོད་ནམས་ཨ་ནེ་དང་གྱོང་ག་རེ་རག་ཡོད་རེད། མིའི་ཀུན་སློང་ལ་ཉིན་དེ་བཟང་པོ་དགོས་རེད། ཁོ་རང་གི་ཀུན་སློང་དངོས་གནས་ཁོ་རང་རྣམ་དག་ཅིག་འཁྱེར་བྱས་ནས་ས་ཕྱི་རྒྱ་གར་ནས་རྒྱ་གར་བར་དུ་འགྲོ་རེད། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱལ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ་འགྲོ། དེ་ཙམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ཚར་རེད། བརྟན་བཞུགས་བསྐྱལ་ཚར་རེད། ནང་པ་སངས་རྒྱས་ལབ་མཁན་དེ་ཀུན་སློང་སྒང་ལ་རག་ལས་ཀྱི་ཡོད་རེད། ཁྱོད་རང་ཚོ་ཀླད་སྟོང་དར་ནག་ཁྱོད་ཚོ་ཧ་གོ་མ་རེད། ཁྱོད་རང་ཚོ་མི་ལ་བསྟན་གཅིག་པོ་རེད་བ། ཁྱོད་ཚོ་གིས་བསོད་ནམས་ཨ་ནེ་དང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་རག་ནས་བསོད་ནམས་ཨ་ནེ་དང་ཤི་འདུག་བས། བསོད་ནམས་ཨ་ནེ་དང་ད་ལྟ་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ཅིག་བརྟན་བཞུགས་བསྐྱལ་མ་རག་བྱས་ནས་བསོད་ནམས་ཨ་ནེ་དང་ཤི་ཚར་འདུག་བས། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྐྱལ་མཁན་གྱི་མི་བརྒྱ་ཆ་སྟོང་དང་ཁྲི་དེ་མ་ཤི་བ་སུ་ལྷག་འདུག་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཇལ་ཁ་བྱས། སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་རག་རྒྱུ་མི་རེད་བ། ཤི་སོང་རྒྱུ་ག་བ་འདུག་མཇལ་ཁ་མ་རག་ནས་ཤི་བ་རེད་ལབ་འདི་འདྲ་འདུག་བས། ཁྱད་པར་ཅི་ཡང་ཡོད་མ་རེད། བླ་མའི་གི་དད་པ་ལབ་མཁན་དེ་སེམས་གཏིང་ལ་དགོས་རེད། ང་ཚོ་ཧ་གོ་གི་རེད། བསོད་ནམས་ཨ་ནེ་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་མེད། ཁོ་རང་གི་ལས་འགུལ་སྤེལ་སྟངས། ཁོ་གི་ལས་འགུལ་ག་འདྲ་སྤེལ་གི་འདུག་ག་དུས་ཡིན་ན་དངོས་གནས་ཁོ་རང་ཅིག་དམངས་གཙོ་གི་ལམ་ལུགས་དང་མཐུན་བྱས་ནས། སྨྲ་བརྗོད་རང་དབང་གི་ཐོག་ནས་ཁོ་རང་གི་བདེན་པ་དང་དྲང་པོ་དྲང་རྐྱང་གཡོ་སྒྱུ་ཁྲམ་གསུམ། རྐུན་མ་ཇག་པ། རེད་བ། སྲིད་དབང་སྒེར་འཛིན་དེ་ཚོ་ལ་བཟོད་སྒོམ་མ་བྱེད་བྱས་ནས་དངོས་གནས་ཁོ་མི་མང་ལ་ཕར་གསལ་བཤད་བྱས་ནས་འདི་བྱེད་བསྡད་པའི་སྐབས་སུ། དེ་ནས་ད་ཅིག་དར་ནག་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས་ཤིག་འདུག་བ། དེ་ཚོ་རྣ་བར་འགྲོ་གི་ཡོད་མ་རེད། ཁྱོད་ཚོ་རྣ་བར་མ་འགྲོ་ན་ཧ་ལས་གལ་ཡོད་མ་རེད། བསོད་ནམས་ཨ་ནེ་དང་ཁོ་རང་གི་དངོས་གནས་ཁོ་རང་ཀུན་སློང་དེ་རག་ལས་ཀྱི་རེད། ཁོ་རང་གི་ལྷག་བསམ་རྣམ་དག་སྒོ་ནས་དངོས་གནས་ལས་འགུལ་སྤེལ་ནས་འགྲོ་བསྡད་ཡོད་རེད་བ། དེ་སོང་ཙང་དེ་རང་གིས་ད་འགྲིག་གི་ཡོད་རེད། དེ་མ་གཏོགས་དར་ནག་མི་མང་གིས་མ་དགའ་བའི་རྒྱུ་མཚན་གྱིས་བསོད་ནམས་ཨ་ནེ་དང་ཅིག་སྐྱེ་བ་ཕྱི་མ་དམྱལ་བར་འགྲོ་ཡས་ཀྱི་ལས་ཀ་གང་། དམྱལ་བར་འགྲོ་ཡས་ཀྱི་རྐྱེན་གང་བྱེད་ཐུབ་ཀྱི་མ་རེད། བསོད་ནམས་ཨ་ནེ་དང་ཁོ་རང་ངོས་ནས་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ། བསོད་ནམས་ཨ་ནེ་དང་ཁོ་རང་གི་ཀུན་སློང་ཁོ་རང་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བསྐྱལ་གར་ས་རྒྱ་གར་ནས་ཕྱི་རྒྱལ་བར་དུ། ཕྱི་རྒྱལ་ནས་རྒྱ་གར་བར་དུ་འགྲོ་བ་ར། འགྲོ་བའི་སྐབས་སུ་ལམ་ཁ་ལ་ཁོ་རང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ཚར་རེད། སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་བསྐྱལ་ཚར་རེད། བརྟན་བཞུགས་བསྐྱལ་ལ་ཉིན་དུ་ཀུན་སློང་ཐོག་ནས་བསྐྱལ་དགོས་རེད། དེ་མ་གཏོགས་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་བླ་མ་ལ་ཅིག་དཔེ་ལེགས་འཁྲབ་ཡག་གི་ཆེད་དུ། བརྟན་བཞུགས་བསྐྱལ་མཁན་དེ་མང་རུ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 ། ལས་འགུལ་སྤེལ་ཡ་དེ་ལ་ཅིག་ལམ་ལོག་ཕྱོགས། མི་ངན་ལ་རྒྱབ་སྐྱོར་བྱས། གཡོ་སྒྱུ་ཁྲམ་གསུམ་བྱེད་མཁན་ལ་རྒྱབ་སྐྱོར་བྱས། བླ་མའི་མདུན་ལ་ཞེ་པོ་ཅིག་བདེན་པ་ཡིན་མདོག་དང་དྲང་པོ་ཡིན་མདོག་ཅིག་མིག་ཆུ་བཏང་། མིག་ཆུ་རྫུན་མ་རེད་བ་དེ་ཚོ། ལག་པ་ཐལ་མོ་འདྲ་བོ་སྦྱར་བྱས་ནས། གང་ཡང་ཡོད་མ་རེད། བླ་མའི་གི་དམ་ཚིག་ལབ་མཁན་དེ་ག་འདྲ་ཡིན་ཧ་མ་གོ། ད་ལྟ་བསོད་ནམས་རྡོ་རྗེ་ལབ་མཁན་དེ་སྐད་ཆ་ངན་པ་དེ་འདྲ་དོག་རིང་པོ་དེ་རིང་སྐད་ཆ་དཔེ་སྡུག་ཅག་བཤད་ཡོད་འདུག་ད་ཁོས། བསོད་ནམས་ཨ་ནེ་ཐང་ལབ་མཁན་དེ་ག་ལབ་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་དམ་ཚིག་མེད་འཇོག་སྐྱབས་མགོན་རིན་པོ་ཆེ་ལ་དམ་ཚིག་མེད་པ། དེ་ནས་ཅིག་ག་ལབ་ད་ཅིག་རྒྱ་གར་གྱི་དཔེར་ན་གསང་བའི་ལས་ཁུངས་ཕྱོགས་ནས་དེ་ནས་ཅིག་དོགས་ཟོན་ཡོད་ཆོག་གི་མི། རེད་བ། དེ་བྱས་པ་ག་སོ་ད་དམ་ཉམས་དེ་དང་མཉམ་དུ་དེ་ནི་ཆོས་དང་ཟང་ཟིང་གི་དཔེར་ན་འབྲེལ་བ་བྱེད་མཁན། ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་དཔྱོད་དང་སྒྲོལ་དཀར་བཅས་པ་ཚང་མ་དམ་ཉམས་ཡིན་པ། འོ་དེ་འདྲ་སྐད་ཆ་བཤད་ནས་ཁོ་ད་ལྟ་དེ་ཡུ་ཊུབ་ལ་ངས་མཐོང་སོང་ཨ། དེ་སོང་ནས་ངས་ལམ་སང་སླེབས་ནས་ད་ཅིག་མ་ལབ་ནས་འགྲིག་མི་འདུག་དྲན་སོང་ཨ། བླ་མའི་དམ་ཚིག་ལབ་མཁན་དེ་ག་འདྲ་བྱེད་ལབ་པ་རེད། བླ་མའི་གི་གཡོ་སྒྱུ་ཁྲམ་གསུམ་མ་བྱེད། རྐུན་མ་ཇག་པ་མ་བྱེད། བདེན་པ་བྱེད། དྲང་པོ་བྱེད། རེད་བ། དེ་བྱས་ན་བླ་མའི་གི་དམ་ཚིག་དེ་རེད་ད། ད་ཁོ་རང་གི་ཁ་ནས་བླ་མའི་དམ་ཚིག་ལབ་མཁན། བླ་མ་ལ་ཅིག་བླ་མ་ལ་དད་པ་ལབ་མཁན་ཚིག་དེ་ཁོའི་ཁ་ནས་དོན་ལ་ལེན་པོ་འདུག་བས། བླ་མའི་དམ་ཚིག་ཉམས་ན་ཉམས་མཁན་ལབ་མཁན་མི་ཁོ་འདྲ་བོ་ཅིག་བཞག་དགོས་རེད་ད། རེད་བ། སྤྱི་པའི་གི་པེ་ཤག་ཟ། བོད་མིའི་སྒྲིག་འཛུགས་ཀྱི་གླ་ཕོགས་དེ་ཁོ་རང་གླ་ཕོགས་རག་པས་དེའི་གི་དེ་ནི་ཅིག་འདོད་པ་མ་ཚིམ་པ་བྱས་ནས་པེ་ཤག་དཔེར་ན་ཟུར་དུ་ཟུར་ཟ་བྱེད། རེད་བ། ལྐོག་ཟ་བྱེད། དེ་ཚོ་བླ་མའི་དམ་ཉམས་ཚོ་དེ་དེ་འདྲ་ལབ་དང་། ཡང་ན་བསོད་ནམས་རྡོ་རྗེ་ནས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་རྩ་བ་ཉིད་ནས་ཁོ་རང་ཁོ་མཇལ་ཁ་རག་མྱོང་ཡོད་རྒྱུ་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཡང་ཁོ་རྩ་བ་ཉིད་ནས་ཁོ་རང་བསླབ་བྱ་རག་མྱོང་ཡོད་རྒྱུ་མ་རེད་བ། ཡིན་ནའི་ཁོ་གཡོ་སྒྱུ་ཁྲམ་གསུམ་བྱས་སྤྱི་རྒྱུ་སྒེར་བདག་བྱས་ན་ད་དུང་ཁོ་དམ་ཉམས་མ་ཡིན་ན། དམ་ཉམས་ལབ་མཁན་དེ་འདྲ་ཅིག་རེད་ཡག་གོ་རེད་དེ། ད་ག་མ་ག་ཅིག་དཔང་རྟགས་ར་སྤྲོད་ཁྱོན་ནས་བྱས་མེད་ཆོག་གི་ཅིག་མི་གཅིག་གིས་རྩོམ་རྒྱབ་ཀྱང་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ལབ་མཁན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། བསོད་ནམས་ཨ་ལོ་ཐང་གི་རྩོམ་བྱ་རྒྱུ་རྩོམ་ཡིག་ཅིག་ཡོད་ར། དེ་ངེས་པར་དུ་ངའི་ལག་པ་ཚུར་རག་པ་བྱས་ནས་བསོད་ནམས་ཨ་ལོ་ཐང་ཕར་ལ་ངས་རྒྱ་གར་ལ་ཕར་བཏང་བྱས་ནས་སྤྱི་ཟླ་3་པའི་ནང་ལ་དངོས་གནས་ཁོ་རང་སྤྱི་འཐུས་གྲོས་ཚོགས་ནང་ལ་དེ་ནི་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཅིག་གིས་མར་ཀློག་གནང་བྱས་ནས་ད་དེའི་ནང་ལ་སྤེན་པ་ཚེ་རིང་ཁོ་རང་བསྟན་ཤོག་ས། བསོད་ནམས་ཨ་ལོ་ཐང་གིས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཕྱོགས་ཀྱི་ཚིག་ག་པར་འདུག་ས། རེད་བ། དེ་སོང་དེ་ངེས་པར་དུ་ང་ཚོ་ད་སྟོན་རོགས་བྱེད་ལབ་དགོས་རེད་མ་གཏོགས་བསོད་ནམས་ཨ་ལོ་ཐང་ལ་དངོས་གནས་ཁོ་རང་མི་དཀར་པོ་ལ་ཞྭ་ནག་པོ་གཡོག་གྱུར་ད། ད་དེ་གི་ད་ལྟ་ཁེ་བཟང་ལེན་བྱས་ནས་བསོད་ནམས་རྡོ་རྗེ་ལགས་གཉིས་ཀྱིས་ད་ལྟ་དར་ནག་གི་ཇག་པའི་ཇག་ཚོགས་རྐུན་མ་དེ་གིས་དེ་ནས་བསོད་ནམས་ཨ་ལོ་ཐང་ལ་ག་དུས་ན་ད་ཁོས་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ནས། དགའ་ལྡན་ཕོ་བྲང་ཕྱོགས་ནས་ཁ་སང་ཕེ་སི་བུག་ནང་དེ་ནས་དཔེར་ན་ཅིག་ཡི་གེ་དཔེར་ན་ཅིག་ཕྱག་བྲིས་འདྲ་བོ་དེ་འདྲ་ཕེབས་ཤག་དེ་འདྲ་བཀྲམ་ཤག་དེའི་ནང་ལ་ཅིག་ཧ་ལས་གི་ད་ལྟ་བར་དུ་བྱུང་མ་མྱོང་ག་ལབ་དུས། བླ་མ་ལ་དམ་ཚིག་མེད་ཀྱོག་བླ་མ་ལ་དད་པ་མེད་ཀྱོག་དེ་ཚོ་དེ་ནི་བརྟན་བཞུགས་རྒྱག་ག་ལ་ཨེ་ནི་མ་ཕེབས་ན་ཡག་པོ་ཡོད་ལབ་འདུག་དེ་དཔེར་ན་ད་བསོད་ནམས་ཨ་ལོ་ཐང་ལ་འདྲ་བོ་ཆ་བཞག་ན་ཁོས་ལབ་འདུག་ཨ། ཨེ་སྐྱབས་མགོན་གྱིས་མཇལ་ཁ་བཏང་ཡོད་མ་རེད། དེ་ཚོ་ད་ཁོ་དམ་ཉམས་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཁོ་དང་མཉམ་དུ་ཆོས་དང་ཟང་ཟིང་གི་ད་འབྲེལ་བ་བྱེད་མཁན། ང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་ནམ་རྒྱུན་སྤྱིར་བཏང་ཁོ་རང་བོད་མི་རིགས་དཔེར་ན་ཐུགས་སུ་བཅངས་བྱས་ནས་ཨ་ནི་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ལ་བསོད་ནམས་ཨ་ལོ་ཐང་གིས་མཇལ་ཁ་ཞུ་དཔེར་ན་མཇལ་འཕྲད་གནང་ཡོད་རེད། ཁོང་རྣམ་པ་དང་ཐུག་འཕྲད་བྱས་མཇལ་འཕྲད་བྱས་མཉམ་དུ་གསོལ་ཇ་བཞེས་དེ་ནས་དུས་བཀའ་མོལ་གསུངས། ད་དེ་བས་ཁོས་ཀྱི་ད་ལྟ་འདི་ཡང་དར་ནག་ཇག་ཚོགས་འདི་གི་མཐོང་འདུག་བ། བསོད་ནམས་རྡོ་རྗེ་གི་པར་སྟེང་ཁ་ཅིག་འདུག་དེ་སོང་ན་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་དམ་ཉམས་རེད་མདོག་མདོག་བྱེད་ཀྱི་འདུག་ཁོ་རང་ཨ་རི་ལ་བསྡད་ཇོ་རིན་པོ་འདུག་ཚུལ་ཟེར་བ་མནའ་བསྐྱལ་སོང་། རྒྱལ་བ་རིན་པོ་ཆེ་ལགས་སོ་ཁོ་འདྲ་བོ་ཅིག་ང་ཚོ་ང་བསྡད་ས་འདི་ལ་ཡོད་ནས་ངས་ཇོ་རིན་པོ་ད་ལྟ་རང་ངས་ཁོའི་ནང་འགྲོ་གི་རེད་ད། ད་ལྟ་རང་ང་ཁོའི་ནང་འགྲོ་གི་རེད། ཁོའི་ནང་ལ་འགྲོ་ཟེར་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པ་དམ་ཉམས་ཡིན་པ་ལས་ཁོ་བདེན་པ་ར་སྤྲོད་ཀྱི་པུ་རུབ་དེ་བྱས་མེད་སོང་ན། ངས་ཁོས་ད་ག་མ་ག་ཁོས་ཅིག་གྲོས་ཚོགས་ནང་ཐོན་ཁ་བདེ་བོ་བཤད་ནས་ངས་ཇོ་རིན་པོ་ངས་ཁོ་བཞག་མ་ད་མནའ་བསྐྱལ་སོང་། ཨ་རི་ན་ཡོད་ཆོག་གི་ད་ཅིག་མདོ་སྟོད་ཀྱི་མི་མང་མང་པོ་ཡོད་རེད། དེ་ནས་ང་རང་ཚོ་ད་ཅིག་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ད་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་དཔེར་ན་འདུ་ཤེས་བཞག་པ་ཙམ་རང་མ་གཏོགས་ཁོང་རྣམ་པ་ལ་ཅིག་རིན་ཐང་དང་ཁོང་རྣམ་པ་ལ་ཆེ་མཐོང་སྤྲད་མཁན་ཕལ་ཆེར་ཨ་རིའི་ནང་ལ་ངས་ཅིག་མདོ་སྟོད་མི་མང་ཡོད་ས་མ་རེད་བསམ་བསམ་འདྲ་བོ། མཚམས་མཚམས་ང་དེ་འདྲ་བོ་དོགས་པ་ཟ་གི་འདུག་ད་ཇོ་རིན་པོ་དོགས་པ་ཟ་འདུག་ཡང་མ་གཏོགས་ང་ས་དེ་ཅིག་ས་ཐག་རིང་པོ་ད་དཔེ་ཀི་ལོ་མི་ཊར་4000་5000་ནང་ལ་ཡོད་པའི་སྐབས་སུ་ངའི་གི་སེམས་ལ་དེ་འདྲ་བྱས་ནས་ད་ན་ཚ་བཏང་གི་ཡོད་རེད། ཁོང་ཚོ་དེ་ཉེ་འགྲམ་ཙམ་ལ་ཡོད་ར་མི་ཁ་བདེ་བོ་དེ་ད་ག་ས། དགོས་པ་རྒྱུ་མཚན་ཁྱོན་ནས་མེད་ཀྱང་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམ་ཉམས་ཡིན་པ། ཡིན་དགོས་པའི་རྒྱུ་མཚན་ག་ལབ་དུས་སྤྱིར་བཏང་ཅི་ཡང་བསོད་ནམས་ཨ་ལོ་ཐང་དམ་ཉམས་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཡང་དམ་ཚིག་འགལ་ཕྱོགས། དམ་ཚིག་འགལ་ཕྱོགས་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཡོད་རེད། མཚན་སྨད་ཞུ་ཕྱོགས་ཀྱི་ཚིག་གསལ་པོ་རྩ་བ་ཉིད་ནས་བསྟན་ཡས་མེད་ཆོག་རེད་བ། དེ་ཚོ་ཚང་མ་ང་ཚོ་བསོད་ནམས་ཨ་ལོ་ཐང་གི་རྩོམ་གྱི་ར་དེ་ངའི་ལག་པ་ཚུར་རག་བྱས་ནས་ངས་ཇོ་རིན་པོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ཡར་ཕུལ་བྱས་ནས། སྤྱི་ཟླ་3་པའི་ནང་ལ་དཔེར་ན་གཅིག་ཡང་ན་ཇོ་རིན་པོ་ཞོ་དང་ཞོ་དང་ཆུ་དང་ཆུ་འོ་མ་དང་འོ་མ་ཆུ་དང་འོ་མ་གཉིས་ཚུར་དངོས་གནས་གསུམ་ཕྱེ་བྱས་ནས། དེ་མ་བྱས་པ་ཡིན་ན། ད་ག་མ་ག་གི་སྤེན་པ་ཚེ་རིང་གི་གཞི་མེད་སྐྱོན་འཛུགས་བྱས་ནས་བསོད་ནམས་ཨ་ལོ་ཐང་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་བྱུང་ར། དེ་རྩ་བ་ཉིད་ནས་ཁོ་རང་ང་ཚོ་བཟོད་སྒོམ་བྱེད་ཀྱི་མ་རེད། ད་ཇོ་རིན་པོ་བྱེད་ཀྱི་མ་རེད། དེ་སོང་ན་བསོད་ནམས་ཨ་ལོ་ཐང་གི་རྩོམ་ཡིག་དེ་ཚུར་རག་སོང་ན། ངེས་པར་དུ་ང་ཚོ་གི་ད་ལ་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཨེ་ནས་སྤྱི་ཟླ་བསོད་ནམས་ཨ་ལོ་ཐང་ཁོ་རང་དང་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་དང་འབྲེལ་བ་ཚང་མ་མཇལ་འཕྲད་བྱུང་ནས་ཁོང་རྣམ་པ་ལ་དངོས་གནས་ཐུགས་དང་ཅིག་འབྲེལ་བ་ཆེན་པོ་ཡོད་རེད། ཁོང་གིས་མཁྱེན་གྱི་ཡོད་རེད། ཁོང་རྣམ་པའི་ཕྱོགས་ནས་ཅིག་ག་ལ་ད་བསོད་ནམས་ཨ་ལོ་ཐང་གི་དཔེར་ན་ཅིག་བཀའ་མོལ་གསུངས་བསྡད་པའི་སྐབས་སུ་བཀའ་མོལ་གསུང་རྒྱུ་དེ་ཚོ་སྤྱི་དང་ཅིག་ཉེ་རིང་ཆགས་སྡང་གི་བཀའ་མོལ་མ་ཡིན་པ་དངོས་གནས་ཁོ་རང་ཅིག་བོད་ཀྱི་དཔེར་ན་རྩ་དོན་བོད་མི་རིགས་ཐུགས་སུ་བཅངས་བྱས་ནས་ཁོང་གིས་བཀའ་མོལ་གསུང་གི་ཡོད་རེད་མ་གཏོགས། དེ་མ་ཡིན་པ་ཁོས་ཀྱི་ཉེ་རིང་ཆགས་སྡང་ཐོག་ནས་དཔེར་ན་ཅིག་བསོད་ནམས་ཨ་ལོ་ཐང་གིས་དཔེར་ན་གཏམ་བཤད་གནང་བ་སོགས་དེ་རོགས་ཅིག་ཉེ་རིང་ཆགས་སྡང་དང་དེ་ནས་ཅིག་ཆོལ་གསུམ་དཔེར་ན་ཅིག་སྤོ་རུ་ལ་དཀྲུག་ཡག་གི་དེ་འདྲའི་སྐད་ཆ་བཤད་པ་ཡིན་ན། མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་དཔེར་ན་ཅིག་བསོད་ནམས་ཨ་ལོ་ཐང་དཔེར་ན་རྡ་རམ་ས་ལ་ལ་དཔེར་ན་ཕ་གིར་སླེབས་པའི་སྐབས་སུ་ཁོང་ཚོ་ཐུག་ག་ག་པར་འགྲོ་གི་རེད། མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དཔེར་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བཅས་པའི་ཁོང་རྣམ་པ་དངོས་གནས་ཁོ་རང་ང་རང་ཚོ་གི་བོད་མི་རིགས་ལ་ཉེ་ཐུགས་སུ་བཅངས་ནས་ཕྱག་ལས་གནང་མཁན་གཅིག་གིས་བོད་མི་རིགས་ལ་དངོས་གནས་དཀྲུག་ཡ་དང་བོད་མི་རིགས་ཀྱི་དཔེར་ན་ཅིག་འཆམ་མཐུན་དང་མཐུན་སྒྲིལ་དེ་ཚོ་རྩ་མེད་བཏང་མཁན་གྱི་མི་གཅིག་ལ་ག་པར་ཐུག་གི་རེད། ཁོང་རྣམ་པར་ཚང་མ་མཇལ་འཕྲད་བྱུང་འདུག་མཇལ་འཕྲད་བྱུང་མཉམ་དུ་གསོལ་ཇ་བཞེས། དེ་ག་རེ་བསྟན་དགོས་རེད། དེ་ཚོ་ད་དངོས་གནས་ཁོ་རང་ཅིག་ང་རང་ཚོ་ད་ལེགས་ཉེས་ཀྱི་དཔེར་ན་རྣམ་པར་འབྱེད་ཐུབ་མཁན་རེད་བ། བདེན་པ་དང་བདེན་རྫུན་རྣམ་དབྱེ་འབྱེད་ཤེས་མཁན་གྱི་མི་དེ་ཚོ་གིས་ཁོང་རྣམ་པ་ལ་ཡར་བལྟ་བྱས་ནས་ད་བསོད་ནམས་ཨ་ལོ་ཐང་མི་ག་འདྲ་རེད་ཤག་རེད་བ། དེ་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། བསོད་ནམས་ཨ་ལོ་ཐང་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་རེད་འདུག་དང་མི་འདུག་རེད་བ། དེ་ནས་ཁོ་དམ་ཉམས་རེད་འདུག་དང་མི་འདུག་ཁོས་ཀྱི་སྤྱི་བཏང་ཁོ་རང་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཐོན་རྗེས་ལ་བཀའ་མོལ་གསུངས་པའི་སྐབས་སུ་བཀའ་མོལ་གསུང་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་འདུག་དང་མི་འདུག་བདེན་དྲང་གི་དཔེར་ན་བཀའ་མོལ་གསུང་མཁན་རེད་འདུག་དང་མི་འདུག་ང་རང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་དང་སྒྲོལ་དཀར་དང་བཅས་པ་ཚང་མ་དཔེར་ན་མཇལ་འཕྲད་བྱས་པའི་སྐབས་སུ་ཁོང་རྣམ་པ་ག་འདྲ་ཐུགས་མཉེས་པོ་གནང་གི་འདུག་ མི་བཟང་པོ་ལབ་མཁན་དེ་དེ་འདྲས་ཅིག་ཡོད་རེད། མི་བཟང་པོ་ལབ་མཁན་དེ་བཟང་པོ་གི་བཟང་པོ་ཤེས་ཀྱི་རེད་བ། དེ་ནས་ད་ད་ག་ཟེར་ཅིག་ཤི་མེད་ཀྱང་ཚོ་མ་ཉེས་ཁ་གཡོག་འདྲ་པོ་བྱས་ནས་ད་ཁོ་རང་ཚོ་དཔེར་ན་དར་ནག་ཇག་ཚོགས་དེ་ཚོ་མི་མང་ན་རོ་མང་ཟེར་ར། ད་ཕན་ཐོགས་ཨེ་སྐད་ཡོད་མ་རེད། དར་ནག་གི་ཇག་ཚོགས་དོ་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས། དར་ནག་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་ལབ་ཡོད་ད། ཚང་མ་ལབ་ཡོད་མེད་ད། འོ་ཇག་ཚོགས་དེ་ཚོ་མི་མང་ན་རོ་མང་རེད། ཁྱད་པར་ཅི་ཡང་ཡོད་མ་རེད། དེ་ཚོ་ཕན་ཐོགས་ཨེ་སྐད་ཡོད་མ་རེད། དེ་ཚོ་ད་དུང་ཅིག་ཡུན་རིང་པོ་དེ་འདྲ་འདྲ་བོ་བྱས་ནས་རྩ་མེད་བཏང་ཡག་གི་ད་ཐབས་ཤེས་བཏང་མ་གཏོགས་དེ་ཚོ་དེ་འདྲ་བཞག་པས་ན་ཉི་མ་གཅིག་དངོས་གནས་ཁོ་ར་བོད་ལབ་མཁན་གྱི་མིང་དུ་ཁོ་ར་ད་རྩ་མེད་བཏང་ཡག་རེད། བོད་ཀྱི་དཔེར་ན་ཅིག་ཆོས་དང་རིག་གཞུང་ཅིག་རྒྱལ་རབས་ལོ་རྒྱུས་དེ་བྱས་པ་ཚང་མ་ལོག་བཤད་བྱེད་ཀྱི་ན་ད་ཁོང་ཚོ་གི་ལྷ་ནང་བཞིན་བརྩི་གི་འདུག་བ། ཞེ་པོ་ཅིག་རྒྱབ་སྐྱོར་བྱས་ནས་ཁོ་དཔེ་མཁས་དབང་རེད། འབུམ་རམས་རེད། གཉིས་རམས་རེད། གསུམ་རམས་རེད། ཞེ་པོ་ཅིག་གིས་དེ་ནི་རྒྱབ་སྐྱོར་བྱས། ངོ་མ་ཁོ་ར་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཐོག་ནས་དངོས་གནས་ཁོ་ར་འདི་བྱས་ནས་སྐད་ཆ་བཤད་འགྲོ་དེ་ཉིད་དེ་ཚོ་དེ་ནི་དམ་ཉམས་རེད། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཆོག་རེད། སྐྱབས་མགོན་རིན་པོ་ཆེ་ཅིག་བྱེད་ཆོག་རེད། དེ་ནས་ཅིག་རྒྱ་གར་གསང་བའི་ལས་ཁུངས་ཀྱི་དོགས་ཟོན་བྱས་ནས་སྐྱབས་མགོན་དེ་འདྲས་བྱས་ནས་ད་བབ་ཅོལ་གྱི་གཏམ་རྐྱང་རྐྱང་སྐད་ཆ་རྫུན་མ་རྐྱང་བཤད་ནས། ཨོ་དེ་འདྲ་བྱས་ད་སྤྱི་ཚོགས་དྲ་རྒྱའི་ནང་དེ་འདྲ་བྱས་འགྲོ་བསྡད་ཀྱི་འདུག་བ། ཨོ་དེ་ཚོ་རྩ་བ་ཉིད་ནས་ཁོ་རང་ཡག་པོ་མ་རེད་ད། ཇོ་རིན་པོ་མ་རེད། ངས་བསོད་ནམས་རྣམ་དག་གི་རྩོམ་དེ་ངེས་པར་དུ་ཚུར་རག་པ་བྱས་ནས་ངས་སང་ཉིན་གནངས་ཉིན་འགྲེལ་བ་བྱེད་རོགས། མགོ་ནས་མཇུག་བར་དུ་ངས་ཁ་ཚིག་ཚར་གཅིག་ལོ་དེའི་ནང་ལ་དམ་ཉམས་ལབ་མཁན་གྱི་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་སྐུར་འདེབས་བྱེད་བཞག་ཆོག་རེད་བ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་གི་ཚིག་གཅིག་ཀ་ངས་མཐོང་མ་སོང་། དངོས་གནས་ཁོ་རང་རེད་བ། དྲང་པོ་ཡིན། དངོས་གནས་བྱས་ན་ད་ལོ་8་9་ལོ་90་ཙམ་དེ་དངོས་གནས་ཁོ་རང་ནང་དོན་རིག་པའི་ཐོག་ལ་སློབ་སྦྱོང་བྱས་ནས་བོད་ཀྱི་དཔེར་ན་དཔེ་ཆ་ལྟ་དེ་ཉིད་བྱོས་རོགས། དེ་སོང་ན་རྩོམ་ག་ཚད་མང་པོ་ག་ཚད་དཔེར་ན་དཀའ་ལས་ཁག་པོ་ག་ཚད་མང་པོ་ཚོ་མགོ་ནས་མཇུག་བར་དུ་དངོས་གནས་དོན་དག་དཔེར་ན་རྟོགས་ཐུབ་མཁན་གྱི་མི་ཅིག་རེད་བ། ངས་མགོ་ནས་མཇུག་བར་དུ་ཀློག་ཡིན་ད། དངོས་གནས་ཁོ་རང་བསོད་ནམས་རྣམ་དག་གི་མཚན་སྨད་ཞུ་ཆོག་གི་ཚིག་ཅི་ཡང་མི་འདུག་དེ་སོང་ཙང་འོ་དེ་ལ་ཡིན་ངེས་རེད་བ། བསོད་ནམས་རྣམ་དག་གི་རྩོམ་ག་ཚད་མང་ག་ཚད་རྒྱག་ཡོད་ན་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཆོག་གི་ཚིག་མཐོང་མ་སོང་ད། ཚིག་ཡོད་པ་ནི་ངས་ནི་མགོ་ནས་མཇུག་བར་དུ་ལ་ག་རེ་བྱས་ནས་མ་རྙེད་རེད། ཇི་ལྟར་གོ་ལ་ད་ཅི་ཡོད། ནང་པ་སངས་རྒྱས་ཀྱི་དཔེར་ན་ང་རང་ཚོ་ད་ཅི་ཡོད་བོད་པའི་ནང་པ་སངས་རྒྱས་ཀྱི་ཆོས་ལ་སོགས་ནས་ཅི། མདོ་རེད། སྔགས་རེད། དེ་ནས་ཅི་དབུ་མ་རེད། ཚད་མ་རེད། མངོན་པ་རེད། འདུལ་བ་རེད། དེ་ནས་མདོ་སྡེ་རེད། ཚང་མ་མགོ་ནས་མཇུག་བར་དུ་ཇོ་རིན་པོ་ཆ་ཚང་དཔེར་ན་ཅི། ཉམས་སུ་རྟོགས་ནས་དངོས་གནས་སློབ་སྦྱོང་བྱས་ཚར་ཆོག་གི་མི་ཅིག་རེད་བ། དེ་སོང་ན་བསོད་ནམས་རྣམ་དག་གི་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་ཆོག་ཚིག་ཡིན་ན་ཅི། ང་ཚོ་གི་དཔེར་ན་ཅི། གསར་པ་དང་གསར་པ་དང་རྒྱ་ཆེ་བའི་རྒྱུ་མཚན་གྱིས་དཔེར་ན་རྟོགས་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད། དེ་འདྲ་སོང་ཙང་དེ་ན་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཆོག་གི་ཚིག་མི་འདུག་འོ་དེ་སོང་དེ་ལ་ང་ཚོ་གིས་ངེས་པར་དུ། དེ་ནས་ད་ཅི་གཙང་མ་གཙང་རྐྱང་བཟོ་གིན་ད། སྤྱི་འཐུས་གྲོས་ཚོགས་དཔེར་ན་སྤྱི་ཟླ་3་པའི་ནང་ཡང་ཚོགས་ཀྱི་རེད་བ། དེ་སོང་དེ་བསོད་ནམས་རྣམ་དག་གི་སྒོ་ནས་རྩོམ་དེ་མར་ང་ཚོ་གིས་མར་འདི་བྱས་རེད་བ། པར་ལོག་ཅིག་བརྒྱབ་བྱས་ནས། དེ་ནས་སྤྱི་འཐུས་གྲོས་ཚོགས་ལ་ཡར་ཕུལ། དེ་མེད་ན་དེ་ནས་ང་ཚོ་ཁ་པར་བརྒྱུད་ནས་ཕར་བཏང་ན་འགྲིག་གི་རེད་བ། དེ་ནས་སྤྱི་འཐུས་གྲོས་ཚོགས་ནང་ཀློག་བཅུག་དེ་ནས་ད་སྤེན་པ་ཚེ་རིང་དེ་ནས་བདེན་པ་རེད་འདོད་ལ་དྲང་པོ་རེད་རྫུན་མ་རེད་ཤག་ཁོས་གི་ཉེ་རིང་ཆགས་སྡང་ཐོག་ནས་དེ་ནས་ཨ་ནུ་བསོད་ནམས་རྣམ་དག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་དེ་ཁོ་རང་སྒེར་གྱི་ཐོག་ནས་སྙིང་ནད་ཡོད་པའི་རྒྱུ་མཚན་གྱིས་རེད་དང་། ཁོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཞུ་གི་ཡོད་པའི་རྒྱུ་མཚན་གྱིས་རེད་ཤག་གསལ་པོ་རྒྱག་དགོས་ཀྱི་རེད། བྱེད་སྟངས་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་མཁན་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་ཡང་དམ་ཚིག་མ་སྲུང་མཁན་རང་ཉིད་སྤེན་པ་ཚེ་རིང་ཁ་ནས་ལབ་ཡ་དེ་སྤེན་པ་ཚེ་རིང་ཁོ་རང་སེམས་གཏིང་ནས་དྲན་དེ་ཁོ་ངོ་ཚ་ཡ་མེད་ཅོག་རེད་བ། སྐྱབས་མགོན་རིན་པོ་ཆེའི་དམ་ཚིག་ལ་སྐྱབས་མགོན་རིན་པོ་ཆེའི་དམ་ཚིག་སྲུང་མཁན་གྱི་མི་དེ་འདྲ་ཞིག་ཡོད་རེད་བས། སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་ཇི་ལྟ་བ་བཞིན་དུ་མ་སྒྲུབ་མཁན། སྐྱབས་མགོན་རིན་པོ་ཆེའི་གསུང་དེ་ཚོ་ཚང་མ་ལོག་འགྲེལ་བྱས་ནས་རེད་བ། ད་ངས་སྔོན་མ་མང་པོ་ལབ་ཚར་རེད་བ། སྐྱབས་མགོན་རིན་པོ་ཆེ་རྒྱ་ནག་གི་ཆ་ཤས་དཔེར་ན་བོད་ལབ་མཁན་དུས་ནམ་དང་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་ཐབས་མེད་ལབ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད། དེ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་འགལ་སོང་དེ་དམ་ཚིག་དེ་འགལ་བ་རེད། སྐྱབས་མགོན་རིན་པོ་ཆེ་ནས་དམ་བཅའ་བ་སྐྱབས་མགོན་རིན་པོ་ཆེ་གསུང་ཆོག་ཇི་མ་ཇི་བཞིན་རེད་བ། དེ་ནས་ད་ཅི་དེ་མ་ཡིན་པ་དེ་ནས་ད་རྡོ་རྗེ་གདན་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ཕྱི་འབྲེལ་བྱེད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་སྙུང་གི་ཡོད་མ་རེད། ཅེས་སྐྱབས་མགོན་རིན་པོ་ཆེ་སྙུང་གཞི་བཞེས་ཀྱི་ཡོད་མ་རེད། ད་དེ་ལ་ཡང་ཅིག་གོ་རྒྱུ་གཞན་དག་ཡོད་རེད་ད་མ་ཅིག་དེ་འདྲ་དམ་ཉམས་ངོ་མ་ལ་ནི་དེ་འདྲ་ཅིག་ལ་དམ་ཉམས་ལབ་རེད་ད། བླ་མའི་གི་བཀའ་དང་དགོངས་པ་དེ་ཚོ་ཚང་མ་ལོག་བཤད་བྱས་ནས་འཁྱོག་བཤད་བྱས་དེ་ཉིད་ཀྱང་དེ་ཚོ་ལ་དམ་ཉམས་ལབ་རེད། མི་དངོས་གནས་ཁོ་རང་ཅིག་མི་མཁས་པས་དཔེར་ན་རྩོམ་རྒྱབ་སྐྱོར་དེ་དེ་ཚོ་ལ་མགོ་ནས་མཇུག་བར་དུ་ཀློག་མ་ཤེས་ནས་ད་ག་ཙམ་ཤི་མེད་ཁྱོད་ཚོ་མ་ཉེས་ཁ་གཡོག་མི་མང་དཀྱིལ་ལ་དངོས་གནས་ཁོ་ལ་ད་ག་ཙམ་དཔེར་ན་མིང་ཆད་འདྲ་བོ་བཟོ་ནས་བསོད་ནམས་རྣམ་དག་མིང་ཆད་བཟོ་ཐུབ་མ་རེད། ཇོ་རིན་པོ་བཟོ་ཐུབ་མ་རེད་ད། ང་ཚོ་གི་མིང་ཆད་རྩ་བ་ཉིད་ནས་ཁོ་རང་བཟོ་བཅུག་མ་རེད་ད། ཇོ་རིན་པོ་བདེན་པ་དྲང་བཞག་དྲང་པོ་དྲང་བཞག་ཅིག་དཔེར་ན་རྒྱབ་སྐྱོར་བྱེད་མཁན་དངོས་གནས་ཁོ་རང་ཅིག་དཔེར་ན་ཅིག་ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་ཀྱི་མིག་ཡོད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་རོ་མཐོང་གི་ཡོད་རེད། སུ་བདེན་པ་རེད་ཤག་སུ་དྲང་པོ་རེད་ཤག་ད་དར་ནག་གི་ནང་ཡོད་པའི་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས། དར་ནག་ཇག་ཚོགས་མི་མང་དེ་ཚོ་ད་ཅིག་ཉེ་རིང་ཆགས་སྡང་ཁོ་རང་ཚོ་ཀླད་པ་ཁོ་རང་ད་ཉེ་རིང་ཆགས་སྡང་གི་ཚོད་དེ་འབྱོར་བ། དེ་ནས་ད་ཅིག་དགའ་ལྡན་ཕོ་བྲང་ཁོ་རང་ཚོ་རྒྱབ་ལ་ཡོད་རེད་བ། དགའ་ལྡན་ཕོ་བྲང་ཁོང་ཚོ་རྒྱབ་ལ་ཁྱེར་བསྡད་ཀྱི་འདུག་བ། དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་དགའ་ལྡན་ཕོ་བྲང་ཟེར། ཅེས་དགའ་ལྡན་ཕོ་བྲང་ཁོང་ཚོ་བྲོས་ཡོང་དགོས་ཡའི་རྒྱུ་མཚན་ཁ་ཤས་བྲོས་ཡོང་དགོས་རེད། དགའ་ལྡན་ཕོ་བྲང་ཁ་ཤས་བྲོས་ཡོང་དགོས་རེད། དགའ་ལྡན་ཕོ་བྲང་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཅིག་ཞུ་བ་ཞིག་རེད། དགའ་ལྡན་ཕོ་བྲང་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་འཛུགས་སྐྲུན་གནང་ཕྱོགས་ཀྱི་ད་ཁང་པ་ལབ་རེད་བ། ད་དེ་གལ་ཆེན་པོ་རེད། དེ་ན་ཡོད་ཕྱོགས་ཀྱི་མི་དེ་ཚོ་ང་ཚོ་དང་གཅིག་པ་གཅིག་རྐྱང་རེད་བ། ཡང་ན་དེ་ན་ཡོད་ཕྱོགས་ཀྱི་མི་དེ་ཚོ་སངས་རྒྱས་རེད་བས། ཁོང་ཚོ་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། ཉེ་རིང་ཡོད་རེད། ཁོང་ཚོ་ལ་དངོས་གནས་ཁོ་རང་སོ་སོ་སྐྱེ་བོ་རེད་བ། སོ་སོ་སྐྱེ་བོ་ཡིན་ན་འདོད་ཆགས་ཞེ་སྡང་དཔེར་ན་ཅིག་མ་རིག་པ་དུག་གསུམ་གྱི་རྒྱུ་བྱས་ནས་འཁོར་བ་འདི་སྐྱེ་ཆོག་གི་མི་ཡིན་པའི་སྐབས་སུ། འཁོར་བ་ལ་འདུག་ཁོང་ཚོ་ལ་འདོད་ཆགས་ཞེ་སྡང་གཏི་མུག་ཡོད་མ་རེད་སུས་ལབ་ཐུབ་ཀྱི་རེད། ཁོང་ཚོས་ལབ་རྒྱུ་ཡོད་མ་རེད། ཁོང་ཚོ་ག་རེ་ཡིན། ཁོང་ཚོ་ཅི་རེད། ཁོང་ཚོ་ག་དུས་ལབ་ཆོག་གི་མ་རེད། དགའ་ལྡན་ཕོ་བྲང་གི་དཔེར་ན་ཅིག་ཡི་གེ་བཀྲམ་པའི་སྐབས་སུ་ན་ད་ལྟ་དཔེར་ན་ཅིག་དེ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་མཁན་དེ་ཉིད་ལ་རྫ་ཆུ་ཁ་བ་ལ་དུ་ཁམས་པ་རེད་བ། ཁམས་པའི་མི་དེ་ཡོད་པའི་རྒྱུ་མཚན་ཡིན། དེ་ནང་ལ་དམ་ཉམས་ཀྱི་དེ་ནི་སྐྱབས་མགོན་རིན་པོ་ཆེ་བླ་མ་ལ་དམ་ཚིག་མེད་ཀྱང་། དེ་ནི་དམ་ཉམས་པ་དེ་ལ་དེ་ནི་ཅིག་བརྟན་བཞུགས་ཕུལ་བ་ལ་ཅིག་མ་བཅར་མ་ཕེབས་ན་ཡག་པོ་ཡོད་ལབ་དགོས་རྒྱུ་མཚན་ག་རེ། ད་ལྟ་བར་དུ་དཔེར་ན་བརྟན་བཞུགས་ཕུལ་ནས་བརྒྱ་ཆ་སྟོང་སྟོང་ཁྲི་ཁྲི་ཆགས་ཡོད་རེད། རོ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་མཁན་ག་ཚོད་བྱུང་ཡོད་རེད། ཉི་མ་གཅིག་དགའ་ལྡན་ཕོ་བྲང་གི་དེ་ནི་དེ་འདྲ་ཅིག་ཕེ་སི་བུག་ལ་བཀྲམ་ཚེ་སང་ཉིན་ཁྱོད་ཚོ་བརྟན་བཞུགས་ཕུལ་གི་རེད། དེའི་ནང་ལ་དམ་ཉམས་ཡོད་ཟེར་ན། དེ་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོད་ན། དེ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅར་ན་འགྲིག་གི་མ་རེད་ཟེར་ནས། ཁ་སང་ང་ཚོ་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ནས་དེ་ནི་གཞོན་སྐྱེས་རྣམ་པ་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་དེ་ནི་འདི་བྱེད་པའི་སྐབས་སུ། བརྟན་བཞུགས་བཅར་བའི་སྐབས་སུ། དགའ་ལྡན་ཕོ་བྲང་གི་ཡི་གེ་ཅིག་ག་ཅིག་བཀྲམ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དམ་ཚིག་མེད་ཀྱང་། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་ཡིན་ན། དེའི་ནང་ལ་དཔེར་ན་གཞོན་ནུ་ནང་ལ་མེད་མི་སྲིད་པ་མ་རེད་བ། ཉེ་རིང་ཆགས་སྡང་རེད་བ་དེ་ཚོ། དགའ་ལྡན་ཕོ་བྲང་ལབ་མཁན་གྱི་དཔེར་ན་ནང་དུ་ཡོད་པའི་ལས་ཀ་བྱེད་མཁན་མི་དེ་ཚོ་ལ་སྐྱོན་བརྗོད་བྱེད་དགོས་ས་རེད་དམ་མ་རེད། དེ་ཚོ་ནི་གསལ་པོ་བྱས་ནས་ཧ་གོ་དགོས་རེད། དེ་ཉེ་རིང་ཆགས་སྡང་རེད་བ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་བརྟན་བཞུགས་ཕུལ་མཁན་བརྒྱ་ཆ་སྟོང་སྟོང་ཁྲི་ཁྲི་བྱུང་ཡོད་རེད་བ། དེ་ཚོ་ལ་ཉི་མ་གཅིག་དཔེར་ན་ནི་དགའ་ལྡན་ཕོ་བྲང་གི་དཔེར་ན་ཕེ་སི་བུག་ལ་ཡི་གེ་དེ་བཀྲམ་སོང་ཡ། ཁྱོད་རང་ཚོ་དཔེར་ན་བླ་མ་ལ་དད་པ་མེད་པ། བླ་མ་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོད་ན། བླ་མ་ལ་དཔེར་ན་བརྟན་བཞུགས་བཅར་བ་ལས་མ་བཅར་ན་ཡག་ག་ཡོད་རེད། དེ་འདྲ་གི་བརྟན་བཞུགས་བཅར་སོང་ན་བླ་མའི་སྐུ་ཚེ་ཐུང་རུ་འགྲོ་གི་རེད། ད་གཟོད་བཟོས་བྱ་ཆོག་འདི་ཚོ། སོ་སོ་གི་རྩོམ་འཇོག་རང་བཟོ་བྱེད་ཆོག་གི་ཚིག་རེད་བ། ལྐུགས་པ་རེད་བ། ད་ག་ཟེར་དཔེར་ན་ཅིག་རི་བོང་གནམ་མཐོང་གི་སྡུག་བསྔལ་ལབ་འདུག་རི་བོང་ནམ་མཁའ་མཐོང་གི་མ་རེད། ཡིན་ན་ཁོ་ནམ་མཁའ་མཐོང་གི་རེད་བསམ་ཚར་གི་སྡུག་བསྔལ་བྱས་རེད། དེ་སྡུག་བསྔལ་དེ་དཔེར་ན་མཐོང་མི་སྲིད་པ་ལ་དེ་ནས་སྡུག་བསྔལ་བྱེད་དུ་འཇུག་ད་ག་ཟེར་འཕྲོ་བརླག་རེད་བ། བླ་མ་ལ་དད་པ་མེད་ཆོག་བླ་མ་ལ་རྩ་བ་ཉིད་ནས་གི་ཅིག་གང་ཡང་མེད་ཆོག་ཡིད་ཆེས་མེད་ཆོག་ཡིན་ན། བརྟན་བཞུགས་བཅར་ག་ལ་དུས་ཚོད་འཕྲོ་བརླག་བཏང་དགོས་རེད། བརྟན་བཞུགས་བཅར་བའི་སྐབས་སུ་སོ་སོ་གི་དཔེར་ན་རྒྱུ་ནོར་ལོངས་སྤྱོད་དཔེར་ན་གང་ལ་གང་འཚམ་ཅིག་ཕུལ་དགོས་ཀྱི་རེད། དེ་ཚོ་ཚང་མ་དཔེར་ན་ལྐུགས་པ་རེད་བ། དེ་ནི་བླ་མ་ལ་དད་པ་ཁྱོན་ནས་མེད་ཆོག་བླ་མ་དཔེར་ན་འདི་མེད་ན། ད་དུང་ཅིག་དམ་ཉམས་དེ་འདྲ་ཡོད་པ་ན་ཅིག་རྒྱུ་མཚན་ངེས་ཧ་གོ་རོགས། དེ་ན་རྫ་ཆུ་ཁ་བ་ཡོད་ར། རྫ་ཆུ་ཁ་བ་ལབ་མཁན་དེ་ཁམས་པ་རེད་བ། ད་ཁམས་པ་ཡིན་ཙང་ན་ད་ཁོང་ཚོས་ཅིག་དམ་ཉམས་རེད་མདོག་མདོག་ཚོས་དེ་ཤེས་ཀྱི་ཡོད་ར་ད། དེ་སོང་ཙང་ང་འདྲ་བོ་བྱས་ནས་དགའ་ལྡན་ཕོ་བྲང་ནང་ལས་ཀ་བྱེད་མཁན་མི་ཚོ་ཇོ་རིན་པོ་ཡིད་ཆེས་བྱས་མེད་ད། ཇོ་རིན་པོ་ཡིད་ཆེས་མེད། སྐར་མ་ལྔ་ཅིག་ཡིད་ཆེས་མེད་ད། བདེན་པ་དོན་ཆེན་དྲང་པོ་དྲང་བཞག་ཡིན། ཡིད་ཆེས་ཀྱི་མེད། སྐད་ཆ་བདེན་པ་དོན་ཆེན་བཤད་དགོས་རོ། དེ་ན་ཡོད་པའི་མི་དེ་ཚོ་ལས་ཀ་བྱེད་མཁན་ཉེ་རིང་ཆགས་སྡང་གཅིག་པོ་གི་ལས་ཀ་བྱེད་དེ་ཡིན། རོ། དེ་མ་གཏོགས་བདེན་པ་དོན་ཆེན་དྲང་པོ་དྲང་བཞག་ཡིན་ན་བསོད་ནམས་ཨ་ནུ་ཐང་དཔེར་ན་མ་བཏང་པའི་སྐབས་སུ་དེའི་ནང་དུ་གཙང་མ་གཙང་རྐྱང་བཟོ་དགོས་རོ་ཁོང་ཚོ་གི། ཉེ་རིང་ཆགས་སྡང་གཅིག་པོ་གི་ལས་འགུལ་སྤེལ་དེ་ཡིན་རོ། ང་ཇོ་རིན་པོ་ཡིད་ཆེས་མེད་ད། ཡིད་ཆེས་སྐར་མ་ལྔ་ཅིག་མེད། དགའ་ལྡན་ཕོ་བྲང་ལབ་མཁན་ད་ཅིག་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་འདི་རེད་ལབ་ཡ་ཇོ་ར་ད་ཅིག་སྐུ་སྒེར་ཡིག་ཚང་ལབ་ཀྱི་ཡིག་ཚང་ནང་ངོས་ནས་ཅིག་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་ཁང་པ་དེ་ནི་རྩ་ཆེན་པོ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་མཚན་ཐོ་ཡོད་རེད། དེའི་ནང་ལ་ཡོད་ཀྱི་ལས་ཀ་ལས་མཁན་དེ་ཚོ་ཚང་མ་སོ་སོ་སྐྱེ་བོ་གཅིག་པ་གཅིག་རྐྱང་རེད། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་གི་དཔེར་ན་རྒྱུ་བྱས་ནས་དཔེར་ན་ཁམས་གསུམ་འཁོར་བ་དེ་ལས་སྐྱེ་ཆོག་གི་དཔེར་ན་མི་ཡོད་ར། དགའ་ལྡན་ཕོ་བྲང་། དེ་ཚོ་ལ་ང་ཚོས་ཞུ་མི་གི་སྐྱོན་བརྗོད་ག་དེ་བྱས་ཆོག་མ་རེད། ཁོང་ཚོར་སྐྱོན་བརྗོད་བྱས་མ་ཐུབ་རྒྱུ་མཚན་ག་རེ། ཁོང་ཚོས་སྐྱོན་བརྗོད་བྱས་པ་ནི་སྐྱབས་མགོན་རིན་པོ་ཆེས་སྐྱོན་བརྗོད་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ཅིག་མཚན་སྨད་ཞུས་པ་དང་སྐྱབས་མགོན་རིན་པོ་ཆེས་སྐྱོན་བརྗོད་བྱས་པ་གཅིག་པ་གཅིག་རྐྱང་རེད་ཟེར། ཧ་ཅང་ཐལ་རོ། ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་བརྩི་གི་ཡོད་མ་གཏོགས་དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་ངོ་བོ་དབྱེར་མེད་དཔེར་ན་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ང་ཚོས་ཁས་ལེན་བྱེད་ཀྱི་མེད་ད། ང་ཚོ་ངོས་ལེན་བྱེད་ཀྱི་མེད་ད། དེ་ཁྱོད་རང་ཚོ་དག་སྣང་མི་མང་ཁྱོད་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་གུས་ཞབས་དང་བརྩི་བཀུར་ག་ཚོད་བྱེད་ཀྱི་ཡོད་པ་དེ་དགའ་ལྡན་ཕོ་བྲང་ལ་བྱེད་དགོས་ལབ་ན་དེ་ང་ཚོས་བྱེད་ཐུབ་ཀྱི་མ་རེད་ད། དུས་ནམ་དུ་ཡང་། ཧ་གོ་སོང་། དེ་བྱེད་ཐུབ་ཀྱི་མ་རེད། དགའ་ལྡན་ཕོ་བྲང་ནང་ལ་དཔེར་ན་ལས་ཀ་བྱེད་མཁན་དེ་ཚོ་ཚང་མ་སོ་སོ་སྐྱེ་བོ་གཅིག་པ་གཅིག་རྐྱང་རེད། ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། རེད་བ། དེ་སོང་ཙང་ཁོང་ཚོ་ལ་སྐྱོན་བརྗོད་བྱེད་མ་ཆོག་པ་གང་ཡང་ཡོད་མ་རེད། ཁོང་ཚོ་ཅིག་སངས་རྒྱས་ནི་གང་ཡང་མ་རེད། ད་ང་ནི་སྐྱོན་མེད་ཁོ་ན་ཡིན་ལོ། ད་ཅིག་ དངོས་གནས་སངས་རྒྱས་ཚར་ན་ད་དངོས་གནས་སྐྱོན་ཡོད་མ་རེད། དེ་མ་གཏོགས་པའི་ནི་སྐྱོན་མེད་ཆོག་གི་མི་ཅི་ཡང་ཡོད་མ་རེད། དགའ་ལྡན་ཕོ་བྲང་ནང་དུ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་ལ་སྐྱོན་བརྗོད་བྱེད་མ་ཆོག་པའི་རྒྱུ་མཚན་ག་རེ། ལྐུགས་པ་རེད་བ། དར་ནག་ཇག་ཚོགས་ལ་ཉེ་དེ་དེ་ལ་བར་དང་། སྐྱབས་མགོན་རིན་པོ་ཆེ་ལ་ཅིག་དགའ་ལྡན་ཕོ་བྲང་ལ་ཅིག་སྐྱོན་བརྗོད་བྱས་པ་དང་སྐྱབས་མགོན་རིན་པོ་ཆེ་སྐྱོན་བརྗོད་བྱས་པ་དང་གཅིག་པ་གཅིག་རྐྱང་རེད་ཟེར། སྐྱག་པ་སྐམ་པོ་དེ་ཟ་ལ་བར་དང་ངས་དེ་ཚོ་ལ་ཧ་གོ་སོང་། དགའ་ལྡན་ཕོ་བྲང་ནང་ལས་ཀ་བྱེད་མཁན་གྱི་མི་དེ་ཚོས་ང་ཚོ་ཧ་གོ་རུ་བ། བྱ་བ་དང་སྤྱོད་པ་ག་འདྲ་ཡོད་མེད། ཁོང་ཚོ་ལ་སྐྱོན་བརྗོད་བྱེད་དགོས་ས་རེད་དམ་མ་རེད། དེ་འདྲ་སོང་ཙང་ད། བསོད་ནམས་རྡོ་རྗེ་ལགས་གཉིས་ཀྱི་མི་ངན་དེ་ད་ཁྱོད་རང་། སྐད་ཆ་བཤད་ཡ་ད་ག་དུས་ཡིན་ན་ཅིག་མི་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ཏེ་བཞག་ན་ཡག་པོ་ཡོད། དངོས་གནས་ཡག་པོ་ཡོད་ད། ཁྱེད་རང་ད་ཅིག་ཨ་རིའི་ནང་དུ་ཡོད་པ་ན་ང་རང་ཚོ་དངོས་གནས་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ད་བསོད་ནམས་ཀྱི་ཨ་ནུ་ཚང་མཇལ་འཕྲད་བྱས་པའི་རྒྱུ་མཚན་གྱིས། མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པ་ཚང་མ་དམ་ཉམས་ཡིན་པ་དེ་ད་བསོད་ནམས་རྡོ་རྗེ་གིས་སྒྲུབ་བསྡད་ཀྱི་འདུག་བ། དེ་སོང་ཙང་ཨ་རི་ནང་ཡོད་ཆོག་གི་ང་རང་ཚོ་བོད་རིགས་སྤུན་ཟླ་ཅེས་དེའི་ནང་ནས་དེ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཅིག་སོ་སོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་བཞག་གི་ཡོད་ན། ད་བསོད་ནམས་རྡོ་རྗེ་ལ་ངེས་པར་དུ་ང་ཚོ་གི་བརྡ་ལན་ཅིག་སྤྲད་ཀྱི་དུས་ཚོད་སླེབས་ཀྱི་འདུག་མ་གཏོགས། ད་ཁོ་ག་ལེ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 ། ད་ཁོ་ལ་ཞེད་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་བྱས་ནས་ང་དེ་འདྲ་བོ་ཅིག་ཡོང་གི་འདུག་ད། དེ་སོང་ཙང་ངས་ད་ཐག་རིང་པོ་འདི་ནས་བསོད་ནམས་རྡོ་རྗེ་ལ་ད་འདི་བསྐུར་འདི་འདུག་བསྐུར་གྱི་ཡོད་བ། དེ་སོང་ཙང་ཨ་རིའི་ནང་བཞུགས་ཆོག་གི། ང་རང་ཚོ་ཆོལ་ཁ་དང་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ། ད་ལྟ་དུ་བསོད་ནམས་དཔལ་ལ་ཅིག་བསོད་ནམས་ཨ་ནུ་ཐང་རྒྱ་གར་ལ་ཕེབས་བྱས་ནས་མཇལ་འཕྲད་གནང་ཚུལ་གྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་རྒྱལ་ཞིང་བ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པ་ཚང་མ་ད་བསོད་ནམས་རྡོ་རྗེ་གི་དམ་ཉམས་རེད་ཟེར་ལབ་འདུག་བ། དེ་ལ་ངེས་པར་དུ། ཨ་རིའི་ནང་ལ་བཞུགས་མཁན་གྱི་དེ་ནས་མདོ་སྟོད་ང་རང་ཚོ་གི་ད་ཅིག་མདོ་སྟོད་ཕོ་མོ་ཡོད་རེད་བ། རེད་བ། མདོ་སྟོད་ཀྱི་བོད་རིགས་སྤུན་ཟླ་ཡོད་རེད་བ། བོད་རིགས་སྤུན་ཟླ་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དངོས་གནས་ཁོ་རང་ང་རང་ཚོ་ཆོལ་ཁ་གསུམ་སྒྲིལ་གྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་བཞག་གི་ཡོད་ན། ངེས་པར་དུ་བསོད་ནམས་རྡོ་རྗེ་ལ་བརྡ་ལན་ཡག་པོ་ཅིག་སྤྲད་རོགས་བྱེད་ཟེར་ངས། འོ་ད་དེ་ངས་འབོད་སྐུལ་ཡིན་དངོས་གནས། དེ་ནས་ད་ཅིག་ངེས་པར་དུ་དངོས་གནས་དེ་བརྡ་ལན་དེ་སྤྲད་དགོས་རེད་མ་གཏོགས། དེ་ནས་ད་ཁོ་ག་ལེ་ག་ལེ་ཧམ་པ་ཚ་རུ་ཚ་རུ་ཚ་རུ། དང་པོ་ད་བསོད་ནམས་ཨ་ནུ་ཐང་ཁོས་གི་ད་ཅིག་དམ་ཉམས་རེད་ལབ་ཉན་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཉན། ད་དེ་དང་མཉམ་པོ་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་མཉམ་དུ་ཁྲིད་འགྲོ་གི་འདུག་བ། དེ་ནས་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ། ང་རང་ཚོ་གི་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ང་རང་ཚོ་ད་མདོ་སྟོད་ཀྱི་མི་མང་ག་ཚོད་ཡོད་པ་ན་དེ་ཚོ་ཚང་མ་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཆགས་ཀྱི་ཡོད་དུས། བསོད་ནམས་རྡོ་རྗེ་ལ་ད་བརྡ་ལན་སྤྲད་དགོས་ཀྱི་རེད་དང་མ་རེད། དེ་རྣམ་པ་ད་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་ཅིག་ཆགས་འདུག་ར། ཁོ་རང་བསྡད་ས་དེ་ཨ་རིར་བསྡད་ཡོད་རེད་བ། བདེན་པ་དོན་ཀྱང་དྲང་པོ་དྲང་རྐྱང་སྒོ་ནས་ཁོ་རང་བྱུང་སོང་ན་ཁོ་རང་གདོང་ཐུག་བྱས་ནས། གདོང་ཐུག་བྱས་ནས་རེད་བ། ཁྱོད་རང་གིས་བསོད་ནམས་ཨ་ནུ་ཐང་ལ་དེ་འདྲས་བྱས་ནས། བསོད་ནམས་ཨ་ནུ་ཐང་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཕྱོགས་ཀྱི་ཚིག་དེ་ཚོ་གསལ་པོ་གསལ་རྐྱང་ཁྱོད་ག་པར་བསྟན་ཡོད། ཁྱོད་ལ་བདེན་པ་ར་སྤྲོད་ཡོད་པས། བསོད་ནམས་ཨ་ནུ་ཐང་དམ་ཉམས་རེད་ལབ་ཉན་དང་། བསོད་ནམས་ཨ་ནུ་ཐང་ལ་དེ། རྒྱ་གར་གྱི་དཔེར་ན་གསང་བའི་ལས་ཁུངས་ཀྱི་དཔེར་ན་དོགས་ཟོན་བྱེད་ཀྱི་མེད་རེད་ལབ་ནས་ཁྱོད་ལ་དངོས་གནས་ཁོ་ལ་དེ་གི་བདེན་པ་ར་སྤྲོད་ཡོད་པས། བདེན་པ་ར་སྤྲོད་མེད་པ་ཡིན་ན་བསོད་ནམས་ཨ་ནུ་ཐང་ལ་དཔེར་ན་མཇལ་འཕྲད་བྱེད་པའི་སྐབས་སུ། དཔེར་ན་རོ། བསོད་ནམས་ཨ་ནུ་ཐང་གིས་དཔེར་ན་མཇལ་འཕྲད་བྱེད་ས་གི་ང་ཚོའི་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཁྱོད་ཚོ་དམ་ཉམས་རེད་ཟེར་ཁྱོད་ག་འདྲས་ཟེར་བཤད་ཀྱི་ཡོད་ཟེར། དེ་དྲ་རྒྱ་ནང་ལ་འགྲོ་དེ་ཁོ་ར་ད་ཁོ་དྲ་རྒྱ་ནང་འགྲོ་ནས་ཁོ་རང་ལ་ད་ཕྱོགས་བྱེད་མཁན་གྱི་ཨ་མདོ་དང་། དབུས་གཙང་གི་ཇག་པའི་ཇག་ཚོགས་དར་ནག་ཇག་ཚོགས་དེ་ཚོ་གིས་ད་ཁོ་ལ་རྒྱབ་སྐྱོར་བྱེད་དགོས་ར། ཁོ་ཡ་ཧམ་པ་ཚ་རུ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 ་འགྲོ་གི་འདུག་བ། ཇོ་རིན་པོ་དེ་ལ་བརྡ་ལན་ཅིག་སྤྲད་དགོས་འདུག་ད། ངས་ད་དངོས་གནས་ཁོ་རང་ཁྱེད་རྣམ་པ་ལ་འབོད་སྐུལ་ཡིན་ད། ཨ་རི་ནང་བཞུགས་བཞུགས་ཅན་གྱི་མདོ་སྟོད་མི་མང་ལ་ད་འབོད་སྐུལ་ཡིན། རེད་བ། བསོད་ནམས་རྡོ་རྗེ་གི་སྐད་ཆ་དེ་ཡག་པོ་ཅིག་ཉན། ད་ཁྱོད་རང་ཚོ་ཕྱོགས་ནས་ང་རང་ཚོ་གི་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམ་ཉམས་ཡིན་པ་ད་ངོས་འཛིན་བྱེད་ཀྱི་ཡོད་ན། ཨེ་ནི་ཁྱོད་རང་ཚོ་བརྡ་ལན་མ་སྤྲད་ན་འགྲིག་རེད། དེ་མ་གཏོགས་ངེས་པར་དུ་ད་བརྡ་ལན་ཅིག་ཕུལ་རོགས་བྱེད་ལབ་ཉིན་དེ་ད་ངས་ལག་གཉིས་ཐལ་མོ་སྦྱར་ནས་ཨེ་ནི་ཁྱེད་རྣམ་པ་ལ་ད་འབོད་སྐུལ་ཞུ་གི་ཡོད་རེད་བ། ཨོ་དེ་ཡིན། ད་མཚན་ཆུ་ཚོད་10་དེ་བཞག་ཟིན་ཏེ་སེམས་ས་བཞག་ད། ཉེ་དགའ་དང་འགྲོ་འགྲོ་ཡོད། ཨོ་ཡ་ཚེ་བརྟན་ཆོས་སྒྲོན་ཨ་ལོ། ཨོ་དེ་འདྲ་བྱས་ནས་ད་ངས་འདི་སྐད་ཆ་དེ་ལ་མཚམས་བཞག་ཡོད། ག་ཚོད་བསོད་ནམས་རྡོ་རྗེ་ལགས་ཉིད་དེ་ལ་ངེས་པར་དུ་ད་ཨ་རི་ན་ཡོད་པའི་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་བཅས་པའི་ཨ་ནི་སྤྱི་འཐུས་རྣམ་པ་ལ་ང་རང་ཚོ་བོད་མི་རིགས་ཀྱི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་འདུ་ཤེས་བཞག་གི་ཡོད་ན། ངེས་པར་དུ་བསོད་ནམས་རྡོ་རྗེ་ལ་འཁྲུག་པ་རྒྱག་དགོས་མ་རེད། ད་དང་པོ་ཞི་བའི་ཐོག་ནས་བརྡ་ལན་ཅིག་སྤྲད་རོགས་བྱེད་ཟེར་བ། ཁོ་ལ་སྐད་ཆ་བཤད་ཐུག་རེད་བ། བྱུང་ཙང་ན་ཁོ་གི་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམ་ཉམས་རེད་ལབ་མཁན་དེ་ལ་ད་དགོངས་དག་ཐོག་དེ་ཞུས་སོང་ན་ཡག་པོ་རེད་ད། ད་ང་འདྲ་བོ་ཅིག་ཁོ་ང་བསྡད་ས་དེ་འདྲ་བོ་ཅིག་ལ་བསྡད་ཡོད་རེད་བ། ངས་ཇོ་བོ་རིན་པོ་ལ་ད་ཁོའི་ནང་ལ་ང་ཁ་ཐུག་ཁོ་རང་འགྲོ་གི་རེད་ད། ཁ་ཐུག་ཁོ་རང་འགྲོ་བྱས་ནས། རེད་བ། མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་དམ་ཉམས་ཡིན་པ་ད་ཁྱོད་སྒྲུབ་བྱེད་ག་རེ་ཡོད། ད་སྒྲུབ་ཤོག་རེད་བ། ད་སྒྲུབ་ཤོག་དེ་ནས་ཁོ་བ་ད་སྒྲུབ་ཡ་མི་འདུག་ན། དེ་ནས་ཁྱོད་ཀྱི་ཁ་བདེ་བོ་སྐད་ཆ་བཤད་རྒྱུ་རེད་ད་དགོངས་དག་ཐུགས་བདེན་ཞུས། རེད་བ། དགོང་དག་ཐུག་དེ་ཞུ་གི་མེད། གཅིག་བྱེད་ཀྱི་གཉིས་བྱེད་ཀྱི་མི་འདུག་ལབ་ན། དེ་ནི་ད་ག་རེ་རེད་ན་རེད་རེད་བ། དེ་ནི་བསམ་བློ་ཞེ་དྲག་བཏང་ཡོད་མ་རེད་ད། སོ་སོ་གི་དངོས་གནས་ཁོ་རང་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་བྱས་ནས་སྐུ་ངལ་སྐྱོན་དེ་ཉིད་དེ་ཚོ་ལ་དཀའ་ངལ་འདྲ་བོ་འཕྲད་པའི་སྐབས་སུ་གཞི་མེད་སྐྱོན་འཛུགས་ཀྱི་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ། ང་ཚོ་ཧ་གོ་གི་མེད་མདོག་མདོག་ཅིག་དེ་འདྲ་ཟེར་བསྡད་བཞག་ན་འགྲིག་གི་ཡོད་མ་རེད་ད། ང་རང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཚང་མ་ང་རང་ཚོ་གི་དངོས་གནས་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་རེད་རེད་བ། དེ་སོང་ཙང་ཁོང་རྣམ་པ་ཕྱག་ལས་གནང་པའི་སྐབས་སུ་ང་རང་ཚོ་གི་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་ཀྱི་འདུ་ཤེས་གཅིག་པོ་ཞིག་བཞག་པ་མ་ཡིན་པ། ཁོང་རྣམ་པ་ལ་དཔེར་ན་དཀའ་ངལ་འཕྲད་པའི་སྐབས་སུ་ཁོང་ཚོ་ལ་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་འཛུགས་བྱེད་པའི་སྐབས་སུ་ལ་དེ་ལ་ངེས་པར་དུ་ང་ཚོ་གི་བརྡ་ལན་སྤྲད་དགོས་རེད་ད། དངོས་གནས་བརྡ་ལན་སྤྲད་དགོས་རེད། དེ་སོང་ཙང་ཨ་རིའི་ནང་དུ་ཡོད་པའི་དེ་ནི་ང་རང་ཚོ་ད་ཅིག་དབུས་གཙང་དང་ཅིག་ད་མདོ་སྨད་དང་དབུས་གཙང་ལབ་དགོས་གལ་མི་འདུག་དེའི་ནང་ལ་དབུས་སྨད་དང་ཅིག་དབུས་གཙང་དང་མདོ་སྟོད་གི་དང་ཆོལ་ཁ་དང་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་གང་ཡིན་སུ་གཅིག་གི་དམིགས་བསལ་ཡོད་པ་མཐོང་མ་སོང་། དེ་སོང་ཙང་ང་རང་ཚོ་ད་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད་འདུག་བ། དེ་ནས་ལྷ་རྒྱ་རི་རྣམ་རྒྱལ་དང་སྒྲོལ་དཀར་དང་བཅས་པ་ཨ་ནི་ཁོང་རྣམ་པ་ལ་ད་ཅིག་དམ་ཉམས་རེད་འདུག་འདུག་འདུག་གསུང་ལ་རྡོ་རྗེ་གི་ཤིག་འདུག་བ། ཨ་རིའི་ནང་དུ་ཡོད་པའི་ང་རང་ཚོ་གི་མདོ་སྟོད་མི་མང་ཡོངས་སུ་རྫོགས་པའི་ངོས་ནས་གསུང་ལ་རྡོ་རྗེ་ལ་ངེས་པར་དུ་བརྡ་ལན་ཅིག་སྤྲད་ཐུབ་པ་བྱེད་རོགས་བྱེད། ཨོ་ད་འདི་ཞུ་ཡིན་རེད་བ། ཨོ་ཐུགས་རྗེ་ཆེ། ཨོ་ད་འདི་ཞུ་ཡིན་རེད་བ།